འོ་དེ་འདྲ་ཡོང་གི་རེད། དེ་ནས་དབྱར་ཁ་ཚ་བའི་དུས་སུ་དེ་ནས་ཟླ་བའི་རེག་བྱ་དེ་ཚ་རུ་འགྲོ་ཡ། དེ་ནས་དགུན་ཁ་གྲང་བའི་དུས་སུ་ཉི་མའི་རེག་བྱ་དེ་གྲང་རུ་འགྲོ་ཡ། དེ་འདྲ་ལུང་པ་འགའ་ཤས་འགའ་ཤས་དེ་འདྲ་འདུག་བ། དགུན་ཁ་གནམ་གྲང་མོ་ཞེ་དྲག་ཆགས་དུས་སྐབས་ལ་ཉི་མ་དྲོ་ཁ་འགྲོ་དུས་ཉི་མའི་འོད་ཟེར་དེ་སླེབས་ད་ག་དེ་ལས་ཀྱང་གྲང་རུ་འགྲོ་མཁན་དེ་འདྲ་ཡོང་གི་འདུག་བ། སྤྱིར་ཉི་མའི་འོད་ཟེར་ཚ་བའི་རེག་བྱ་རེད་དེ། ཁོ་ནི་གྲང་མོ་བྱེད་པའི་སྐབས་སུ་ལས་དེ་དང་ཁོ་གཉིས་གཉིས་འཕྲད་འོང་དུས་ཉི་མའི་འོད་ཟེར་དེ་གྲང་བའི་རེག་བྱ་ལ་འགྱུར་འགྲོ་གི་དེ་ལྟར་དུ། འོ་དེ་འདྲ་ཡོང་གི་འདུག་བ། ཚ་གྲང་གི་སྡུག་བསྔལ་ཆེས་ཆེ་བ་ཡོད་གསུངས། གཉིས་པ་ཡི་དྭགས་སོ་སོ་ཡི་སྡུག་བསྔལ་གསུངས་པ་ལ་གསུམ། གསུམ་ལས་ཕྱི་ཡི་སྒྲིབ་པ་གཅིག་ནི་ཟེར། ད་ཡི་དྭགས་ལ་ཕྱི་ཡི་སྒྲིབ་པ་གཅིག་ནང་གི་སྒྲིབ་པ་གཅིག་ཟས་སྐོམ་ཉིད་ལ་ཡོད་པའི་སྒྲིབ་པ་གཅིག་ཟེར་དེ་འདྲ་ཡོད་རེད་བ། དེ་ཡིན་ཙང་ཕྱི་ཡི་སྒྲིབ་པ་གཅིག་ནི་རྒྱུན་ཤིང་འབྲས་བུ་དང་ཆུ་སོགས་བཏབ་ནས་རྒྱང་རིང་པོ་ངལ་བ་ཆེན་པོ་ཡིས་ཕྱིན་བྱས་ནས་འགྲམ་དུ་སླེབས་པ་ན་དེ་དག་མེད་པར་འགྱུར་བ་དང་ཟེར། འགའ་ཞིག་དེ་སླེབས་པ་ན་ཟེར། ཆུ་ཀླུང་ཆེན་པོ་ལ་སོགས་པ་དང་རྒྱུན་ཤིང་བཟང་པོ་ལ་སོགས་པ། དེ་ཚོ་མཐོང་བྱས་ནས་དེའི་འགྲམ་དུ་འགྲོ་དགོས་བསམ་བསམ་རྣམས་ཀྱིས་ཕྱིན་དུས་སྐབས་ལ་དེའི་འགྲམ་དུ་སླེབས་ཚར་སོང་ན་ག་གས་མེད་པ། ང་ཚོ་སྨིག་རྒྱུའི་ཆུ་ཟེར་གྱི་འདུག་བ། སྨིག་རྒྱུའི་ཆུ་ཟེར་དེ་ཐག་རིང་པོ་ཆུ་འཐུང་དགོས་རེད་བ། ཆུ་ནང་བཞིན་བྱས་ནས་ད་ཆུ་ཅིག་འཐུང་སོ་སོ་ནས་ཐག་ཉེ་རུ་ཉེ་རུ་འགྲོ་དུས་སྐབས་ལ་ནི་ཆུ་མེད་པ་ཆགས་འགྲོ་དགོས་རེད་བ། འོ་དེ་བཟོ་ལྟ་འདྲ་མོ་བྱས། འགྲམ་དུ་སླེབས་པ་ན་དེ་དག་མེད་པར་འགྱུར་བ་དང་། འགའ་ཞིག་དེ་སླེབས་པ་ན་སྐྱེས་བུ་ཡི་གོས་མཚོན་ཆ་ཅན་གྱིས་སོང་ནས་ལོངས་སྤྱོད་དུ་མི་སྟེར་ཟེར། གལ་སྲིད་ནི་ཆུ་ལ་སོགས་པ་ཚོ་མ་གང་བ་ཅིག་ཡོད་པ་ཡིན་ན་མཚོན་ཆ་ཅན་མཚོན་ཆ་ཁྱེར་ཏེ་སྐྱེས་བུ་དེ་ཚོ་གིས་ལོངས་སྤྱོད་མི་བཅུག་པ་ཅིག་ནི་བཀག་ནས། དེའི་ཚེ་ན་བཀྲེས་སྐོམ་གྱི་སྡུག་བསྔལ་སྔར་ཡོད་ཐོབ་ཟེར། ལུས་ངལ་བ་དང་། ཡིད་ཕངས་པའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད། དེའི་སྟེང་ནས་ཀྱང་ནི་སྡུག་བསྔལ་སྣ་ཚོགས་དེ་འདྲ་མྱོང་དགོས། སེམས་སྡུག་འགྲོ་བའི་སྡུག་བསྔལ། དེ་ནས་ལུས་ངལ་བ་གི་སྡུག་བསྔལ་དེ་འདྲ་ཡོང་དགོས་རེད་ཟེར། འོ་དེ་ཚོ་དྲངས་ཏེ་ཡི་དྭགས་ཕྱིའི་སྒྲིབ་པ་ཅན་ཟེར། ཕྱིའི་ཟས་སྐོམ་ལ་སོགས་པ་མ་རྙེད་པ་བྱས་ཕྱིའི་སྒྲིབ་པ་ཅན་ཟེར། ནང་གི་སྒྲིབ་པ་ཅན་ཟེར་མཁན་དེ། རྒྱགས་ལ་ཟས་རྙེད་ཀྱང་ཁ་ནས་མི་ཐར་བ་དང་ཟེར། མགྲིན་པ་མདུད་པ་ཡོད་པས་ཟས་འགྲོ་དཀའ་བ་དང་། འགའ་ཞིག་སྐེ་ལ་ལྦ་བ་ཡོད་པ་ལས་རྣམ་སྨིན། དེ་ནས་རྣག་མེད་པ་འཐུང་དགོས་པ་སོགས་དང་ཟེར། སྐེ་ལ་དེ་ནས་ལྦ་བ་ཡོད་མཁན་དེ་འདྲ་ཡིན་ན་ལྦ་བ་ལ་རྣག་རྒྱག་བྱས་ནས་ཟས་སྐོམ་མར་ཟ་དུས་སྐབས་ལ་ན་རྣག་དེ་མར་འཐུང་དགོས་ཡ་རེད། འོ་དེ་འདྲ་ཡོང་དགོས་རེད། ཟས་སྐོམ་ཉིད་ལ་ཡོད་པའི་སྒྲིབ་པ་ཡོད་པ་ནི་སྣང་བ་བྱི་བ་རིའི་རྟོགས་བརྗོད་ལས་འབྱུང་བ་བཞིན་ཟས་ཟ་བ་ན། ལྕགས་གོང་མེ་འབར་བ་དང་། ཕུབ་མ་དང་རྣག་ཁྲག་དང་རང་ཤ་ལ་ཟ་བ་སོགས་ཟེར། ལས་མི་འདྲ་བ་ཇི་ལྟར་གསུངས་པ་དང་མཐུན་པའི་འབྲས་བུ་མི་བཟད་པ་དུ་མ་མྱོང་བར་འགྱུར་བ་དང་། ཟས་སྐོམ་ཉིད་ལ་ཡོད་པའི་སྒྲིབ་པ་ཅན་ཟེར་མཁན་དེ། གལ་སྲིད་ཟས་སྐོམ་ཅིག་རྙེད་པའི་དབང་དུ་བཏང་ན་ཡང་ཟས་བཟང་པོ་ལ་ལོངས་སྤྱོད་དུ་མེད་པ། ལོངས་སྤྱོད་དུ་མེད་པ་ཅིག་ནི་ལྗིད་ལྗིད་དང་རྣག་ཏོ་དང་ཨ་ནི་མཆིལ་མ་དང་། འོ་དེ་འདྲ་གི་མི་གཙང་བ་དེ་འདྲ་ལ་ལོངས་སྤྱོད་མ་གཏོགས་ཞེས་པ་བཟང་པོ་ལ་ལོངས་སྤྱོད་རྒྱུ་མེད་པ། ཟས་བཟང་པོ་ཅིག་ལག་པ་ན་རག་པའི་དབང་དུ་བཏང་ན་ཡི་དྭགས་ལས་ཀྱི་དབང་གིས་ཟས་ངན་པ་ཅིག་ལ་འགྱུར་འགྲོ་ཡ། འོ་དེ་འདྲ་ཆགས་འགྲོ་གི་མི་དེ་ནི་ཟས་སྐོམ་ཉིད་ལ་ཡོད་པའི་སྒྲིབ་པ། འགའ་ཞིག་གིས་བཟའ་བཏུང་བྱེད་པ་མགྲིན་པ་ནས་ཐར་ཀྱང་། མགྲིན་པ་ནས་ཐར་ཀྱང་ཁོང་པའི་ནང་དུ་སླེབས་པ་ན། ཁྲོ་ཆུ་ཁོལ་མ་སོགས་སུ་གྱུར་ཏེ། བཀྲེས་སྐོམ་སེལ་བ་ལ་མི་ཕན་པའི་སྟེང་དུ་སྡུག་བསྔལ་ཚད་མེད་པ་སྐྱེས་པ་དང་ཟེར། ཟས་སྐོམ་རྙེད་རུང་མ་སྐྱེས་བྱས། གལ་སྲིད་བཟའ་བཏུང་ལ་སོགས་པ་ཏོག་ཙམ་རྙེད་པ་ཡིན་ནའི་མགྲིན་པ་ནས་མ་ཐར་བྱས། གལ་སྲིད་མགྲིན་པ་ནས་ཐར་བའི་དབང་དུ་བཏང་པ་ཡིན་ནའི་ཁྲོ་ཆུ་ཁོལ་མ་ལ་གྱུར་བྱས་ནས། ཁྲོ་ཆུ་ཁོལ་མ་ལ་གྱུར་བྱས་ནས་བཀྲེས་སྐོམ་གྱི་སྡུག་བསྔལ་སེལ་གྱི་ཕར་ཟེར་བཞག་བྱས་ནས་བཀྲེས་སྐོམ་དེ་ལས་ཆེ་རུ་འགྲོ་ཡས་དེ་འདྲ། ཡང་ཁ་ཅིག་ལ་དེ་ལྟར་མ་གྱུར་ཀྱང་ཕོ་བ་ཆེ་དྲགས་པས་ཟས་ཀྱིས་མི་ཁེངས་པ་དང་། མི་ཡི་དྭགས་ལ་ལ་ཁ་ནས་ལྟོགས་པའི་མེ་ལྷང་ལྷང་དུ་འབར་བ་སྟེ། མགྲིན་མེ་ཞེས་པའང་ཡི་དྭགས་ཀྱི་ཁ་ནས་འབར་བའི་མེ་ཡིན། མགྲིན་མེ་ཟེར་མཁན་དེ་དེ་བ་ཡོང་གི་མིན་ཅེས་བོད་ལ་ཡིན་ན་གྲང་སེལ་ཁ་དེ་འདྲ་འགྲོ་དུས་སྐབས་ལ་མཚན་ནག་ཁོ་མགྲིན་མེ་ཟེར་མཁན་དེ་ཞེ་པོ་ཅིག་འདུག་དམར་ཆོར་ཆོར་ཆོར་བྱས་ནས་དེ་ཁྲིད་ལ་སླེབས་ཏེ་ཡང་བརླག་འགྲོ་གི་འདུག་ཡང་མང་པོ་ཞེ་པོ་ཅིག་ཡོད་དེ་ཁྱེད། ཡང་ཁྲིད་ལ་སླེབས་ད་བརླག་འགྲོ་གི་འོ་དེ་ན་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། མགྲིན་མེ་ཟེར་དེ་དེ་རེད། འབྱུང་རྐྱེན་ནི་ཀུན་དགའ་བོ་ཉིན་མོ་གཅོད་དུ་ཕེབས་སྐབས། ཡི་དྭགས་མོ་སྐེ་ལ་མདུད་པ་གསུམ་ཡོད་པ། ཁ་ནས་འཇིགས་པའི་སྒྲ་རྣམ་པ་ལྔ་སྒྲོག་པ་སོགས་གཟིགས་པ་ལྟ་བུ་ཡིན་ཟེར། ཡི་དྭགས་འབྱུང་རྐྱེན་ཟེར་མཁན་དེ་ཡིན་ན་ཀུན་དགའ་བོ་ནི་གཅོད་ལུང་ལ་ཕེབས་པ་དེ་ཟེར་ན་དེ་མཐོང་བ་རེད། ཀུན་དགའ་བོ་གིས་མཐོང་བ་རེད། འོ་དེ་ག་རེ་ཟེར་ན་སྐེ་ལ་མདུད་པ་གསུམ་དེ་ཁྱེད། ཁ་ཉིན་མི་འདྲ་ལྔ་པའི་དམག་དེ་ཁྱེད་མང་དྲགས་ཤག་ཟེར་ན་མི་འདུག་ཡག་དྲགས་ཤག་ཟེར་ན་མི་འདུག་དེ་འདྲ་སྟེར་རྒྱུ་ཡོད་མ་རེད་ཟེར་ན་མི་འདུག་དེ་འདྲ་གྱི་སྡུག་པ་རྐྱང་རྐྱང་གྱི་ལྔ་རང་དབང་མེད་པ་ཅིག་ནི་ཁ་ནས་བཤད་དེ་ཁྱེད་ཡོད་དེ་ཡི་དྭགས་མོ་རྒན་མོ་ཅིག་ཡོད་པ་རེད། སྐེ་ལ་མདུད་པ་གསུམ་ཐེབས་དེ་ཁྱེད། ཆུ་ཐིགས་པ་ཅིག་ཁ་ནས་མ་ཐར་ཅིག་ནི་གདོང་ངན་པ། ལུས། གདོང་ཐམས་ཅད་གང་ག་སྐྲ་གིས་ཁེབས་དེ་ཁྱེད། སྐེ་རོ་འབའ་ཞིག་མ་གཏོགས་འབེན་དེ་ཁྱེད། འོ་དེ་འདྲའི་མོ་རྒན་མོ་ཅིག་ནགས་གསེབ་ལ་བསྡད་ཅིག་ནི་སྐད་ངན་དེ་འདྲ་རྒྱབ་ཅིག་ནི། དེ་ག་རེ་འབྲས་བུ་རེད་ཟེར་ན་སྔ་མ་རང་གིས་སྦྱིན་པ་མ་གཏོང་བ་ཕར་ལ་མིའི་སྦྱིན་པ་གཏོང་དེ། དེ་འདྲ་དགོས་མ་རེད་ཟེར་གྱི་ཟེར་ན་མི་འདུག་དེ་ཡག་དྲགས་ཤག་ཟེར་ན་མི་འདུག་མང་དྲགས་ཤག་ཟེར་ན་མི་འདུག་དེ་འདྲ་ལབ་དགོས་རེད་ཟེར། འོ་དེ་ཡི་དྭགས་སྐྱེ་ཡས་ཀྱི་རྒྱུ་གཙོ་བོ་ཅིག་རེད་པ། ང་ཚོ་སྤྲང་པོ་ལ་ནི་སྦྱིན་པ་གཏོང་དུས་སྐབས་ལ་དེ་འདྲ་རང་སྟེར་དགོས་མ་རེད་ཟེར་ན་མི་འདུག་ཡང་ན་ནི་ཡག་ཉེས་གཉིས་ཡོད་ཡིན་ན་ནི་བཟང་པོ་དེ་སྟེར་དགོས་མ་རེད། སྡུག་པ་དེ་སྟེར་ན་འགྲིག་གི་རེད་ཟེར་གྱི་ཟེར་ན་མི་འདུག་དེ་འདྲ་བྱས་ཡིན་ན་རང་ཉིད་ཡི་དྭགས་ནང་འགྲོ་ཡས་ཀྱི་རྒྱུ་བསགས་ཚར་བ། རང་གིས་སྟེར་གྱི་མེད་ན་སྟེར་གྱི་མེད་ན་ད་ག་རང་བྱས། མི་གཞན་མ་གིས་སྟེར་ཡས་ལ་བར་ཆད་མི་བྱེད་པ་བྱས་ནས་བར་ཆད་བྱས་པ་ཡིན་ན་ཡི་དྭགས་ལ་སྐྱེ་ཡས་ཀྱི་རྒྱུ་བསགས་དགོས་རེད་པ། ཁ་སང་སྤྱོད་འཇུག་གི་ཞུ་བ་ནང་བཞིན་ཡིད་ཀྱིས་འཇིགས་པར་བསམ་བྱས་ནས་ཟེར། མི་གང་འཇིགས་པར་མི་བྱེད་པ། དེ་ཡང་ཡི་དྭགས་འཇིགས་སོང་ན་ཟེར། བསམ་བློ་གཏོང་བྱས་ནས་ང་དེ་འདྲ་ཅིག་བསྟེན་དགོས་བསམ་སོང་། རྩམ་པ་ཐུར་མ་གང་བསྟེན་དགོས་བསམ་སོང་ནས་བསམ་བློ་གཏོང་དེ་པར་བསྟེན་གྱི་མ་རག་ཅིག་ཡོད་པ་ཡིན་ན་དེ་ཡི་དྭགས་ལ་སྐྱེ་རྒྱུ་བསགས་ཚར་རེད། ད་དེ་ལ་བསྟེན་ཡིན་ཟེར་ནས་ངག་ནས་སྨྲ་ནས་མ་བསྟེན་པ་ཡིན་ན་དམྱལ་བ་ནང་སྐྱེ་ཡས་ཀྱི་རྒྱུ་བསགས་པ་རེད་ཟེར་ནས་དེ་འདུག་བ། སྤྱོད་འཇུག་ནང་དེ་གསུང་གི་འདུག་བ། དེ་འདྲ་ཡིན་ཟེར་ཙང་ཡི་དྭགས་ནང་སྐྱེ་ཡས་ཀྱི་རྒྱུ་དེ་འདྲ་ཡིན་ན་བསགས་ལས་སླ་པོ་ཞེ་དྲག་ཡོད་རེད་བ། སྡུག་བསྔལ་ཡང་མཐའ་མེད་པ་དེ་ལྟར་མྱོང་། དེ་འདྲ་རིགས་ཀྱི་ཡི་དྭགས་ལ། ཡི་དྭགས་ལ་སྒྲིབ་པ་སྡུག་པ་གསུམ་བརྩེགས་ཡོད་པ་གསུམ་དང་དེ་དག་ལ་བརྟེན་ནས་སྡུག་བསྔལ་ཡང་མཐའ་མེད་པ་ལྟར་མྱོང་དགོས་ཏེ། མྱོང་དགོས་ཏེ། བཤེས་སྤྲིང་ལས། ཡི་དྭགས་ན་ཡང་འདོད་པས་ཕོངས་པ་ཡིས། བཀྲེས་པའི་སྡུག་བསྔལ་རྒྱུན་ཆད་མི་ཆོད་པ། བཀྲེས་སྐོམ་གྲང་དྲོ་ངལ་དང་འཇིགས་པ་ཡིས། བཅིངས་པ་ཤིན་ཏུ་མི་བཟད་བསྟེན་འཚལ་ལོ་ཟེར། འོ་དེ་ཡི་དྭགས་སྤྱིའི་སྡུག་བསྔལ་དེ་རེད། ཚ་གྲང་བྱས། བཀྲེས་སྐོམ་བྱས། ངལ་འཇིགས་བྱས། དེ་ཚོ་དྲངས་ཏེ་ཡི་དྭགས་སྤྱིའི་སྡུག་བསྔལ་དེ་ཡིན་པ་རེད། ཁ་ཅིག་ཁ་ནི་ཁབ་ཀྱི་མེ་ཙམ་ལ་ཟེར། ད་ཡི་དྭགས་སོ་སོ་ཡི་སྡུག་བསྔལ་དེ་རེད། ཡི་དྭགས་ནང་གི་སྒྲིབ་པ་བྱས་ཟིན་ཏེ། ཁ་དེ་ཡིན་ན། ཁབ་ཀྱི་མེ་ཙམ་མ་གཏོགས་མེད་པ་བྱས། ལྟོ་བ་རི་ཡི་གཏོས་ཙམ་བཀྲེས་པས་ཉེན་ཟེར། ལྟོ་བ་དེ་ཆེན་པོ་ཞེ་དྲག་བྱས། ཁ་ནང་ལ་ཟས་ཐར་རོ་མ་བཅོས་ཟེར། གལ་སྲིད་ཐར་པ་ཡིན་ན་ལྟོ་བ་ནང་སླེབས་དུས་ཁོ་ལ་བརླག་བྱས་ནས་ཁོ་ཟ་དང་མ་ཟ་བཅུག་ན་ཧ་མ་གོ། གྲོད་ཁོག་རྒྱགས་དང་མ་རྒྱགས་ཧ་མ་གོ་བྱས། འོ་དེ་འདྲ་བྱས་ཏེ་གྱིས། མི་གཙང་ལྗིད་ནག་འབུལ་བའི་ཅུང་ཟད་ཀྱང་ཟེར། མི་གཙང་བ་དང་ལྗིད་ནག་འབུལ་བཞག་མཁན་གྱི་ཅུང་ཟད་ཅིག་ཡིན་ན་ཡང་འཚལ་བའི་མཐུ་དང་ལྡན་པ་མ་ལགས་སོ་ཟེར། དེ་ལྟ་བུ་ཟ་ཡས་ཀྱི་དབང་ཆ་ཡོད་མེད་པ་དེ་འདྲ་ཡོད་རེད། ཁ་ཅིག་པགས་རུས་ལུས་ཤིང་གཅེར་བུ་སྟེ་ཟེར། པགས་པ་དང་རུས་པ་ལ་སོགས་པ་གཅིག་པུ་མ་གཏོགས་ཤ་མེད་པ་དེ་འདྲ་ཆགས་འགྲོ་གི་རེད་ཟེར། ཏཱ་ལའི་ཡ་ཐོག་བཀོག་པ་ལྟ་བུ་ལ་ཟེར། ཤིང་ཏཱ་ལའི། ཤིང་ཏཱ་ལའི་ཡ་ཐོག་བཀོག་པ་ནང་བཞིན་བྱས་ན་སྐམ་པོ་སྐམ་རྐྱང་ཆགས་བསྡད་ཀྱི་དེ་འདྲ། ཁ་ཅིག་འཚིག་ཅིང་ཁ་ནི་མེ་འབར་བ་ཟེར། ཚེར་ནག་ཁོ་མེ་འབར་བསྡད་ཀྱི། ཟས་སུ་འབར་བའི་ཁ་སྦུབ་བྱེད་པ་འཚེར། ཟས་སུ་ཟ་བ་དེ་ཡི་ཚེ་ན་ནི་ལྕགས་ཀྱི་མེ་འབར་བ་ལ་སོགས་པ་དེ་ཚོ་ཟ་བ། འོ་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། རྨོངས་རིགས་འགའ་ནི་རྣག་དང་མཆིལ་ཟེགས་དང་། ཁྲག་སོགས་མི་གཙང་བ་ཡང་མི་རྙེད་དེ་ཟེར། དེ་ཙམ་གྱིས་རྙེད་མ་རེད་ཟེར། ཁྲག་དང་མི་གཙང་བ་ལ་སོགས་པ། ཕན་ཚུན་གདོང་དུ་ཚུད་ཅིང་འདྲིས་པ་ནི། ལྦ་བ་འབྱུང་བ་སྨིན་པའི་རྣག་ལ་འཚེར་ཟེར། དེ་ད་གིན་དེ་ཚོ་ཡིན་མི་འདྲ། ཡི་དྭགས་རྣམས་ལ་སོས་ཀ་དུས་སུ་ནི། ཟླ་བ་ཚ་ལ་དགུན་ནི་ཉི་མ་གྲང་། རྗེས་ཤུལ་འབྲས་བུ་སྨིན་འགྱུར་དེ་དག་གིས། བསྟེན་པ་ཙམ་གྱིས་སླར་ཡང་སྐོམ་པར་འགྱུར། ཞེས་དང་། སློབ་སྤྲིང་ལས་ཀྱང་། མི་བཟད་སྐོམ་པ་བརྒྱ་ནི་ཆུ་ཀླུང་དྲི་མེད་པ། འཐུངས་ནས་བཏུང་བར་འདོད་དེ་སོང་ན། དེ་ཉིད་ཀྱང་སྐྲ་ཤད་ཉ་ལྕིའི་ཚོགས་དང་རྣག་སོགས་འདྲེས་པ་དང་། འདམ་རྫབ་ཁྲག་དང་མཆིལ་ཟེགས་གང་བའི་ཆུར་འགྱུར་རོ་ཟེར། ཆུ་ཡག་པོ་དེ་འདྲ་ཡོད་པ་ཡིན་ནའི་ཡི་དྭགས་ཁྲོད་ལ་སླེབས་ཚར་སྐབས་ལ་ཨ་ནི་སྐྲ་ཤད་དང་ཉ་ལྕི་དང་དེ་ཚོས་ཁེངས་བསྡད་ཀྱི་དེ་འདྲ་ཅིག་མ་གཏོགས་མེད་པ་བྱས། དུག་རླངས་རློབ་རློབ་ཆུ་འཐུང་རི་རྩེར་སྲེད་འགྱུར་ཞིང་། ཙན་དན་བྱུག་པ་སྔར་འཐུངས་མ་ལགས་ཡལ་སོང་ན། དེ་ཡང་དེ་ཡི་དེ་ལ་ན་སྲེད་མེ་ལྕེ་རྣམ་འཁྲིགས་ཤིང་ཟེར། ཙན་དན་བྱུག་པ་ནི་ཁ་དོག་སྔོན་པོ་ལོ་མ་དེ་ཚོ་སྔོན་པོ་ཡིན་པ་དེ་འདྲ་ཡོད་པ་ཡིན་ནའི་ཡི་དྭགས་ཁྲོད་ལ་སླེབས་ད་ནི་མེ་བསྲེགས་བསྡད་ཀྱི་ཚ་པོ། མེ་ལྕེ་རྣོན་པོ་ཡོད་ཀྱི་འབར་བསྡད་ཀྱི་དེ་འདྲ་ཅིག་སླེབས་ཀྱི་རེད་ཟེར། དགའ་སྡུག་བགྱི་བའི་མང་པོ་རང་རང་ཆེད་དུ་འགྱུར་རོ་ཟེར། མཐོ་དམན་དེ་འདྲ་མང་པོ་ཡོད་མཁན་དེ་འདྲ་ཅིག་ཆགས་འགྲོ་གི་རེད། མཆོད་རྟེན་གློ་འགྱེད་འཕང་ཐང་འཇིགས་པ་ལས་བྱུང་བའི། དབུལ་འཚེར་བ་ལྟར་གྱི་འདོད་པ་སོང་ན་ཡང་། དེ་ཡང་དེ་ལ་བྱེ་ཚན་ཁོ་ན་སྨྲ་བརྩམས་པས་ཟེར། བྱེ་མ་མི་འདྲ་བཏང་བཞག་གི་ཡོད་དེ་འདྲ་རྣམས་ཀྱི་ཆགས་འགྲོ་གི་རེད་ཟེར། སློབ་མར་འཇིགས་པ་ཚུད་པས་མྱ་ངན་ཉིད་དུ་འགྱུར། དེ་ནི་དེ་ནི་ཆར་ཆུ་གདུང་བར་འདོད་ན་ཡང་། སྤྲིན་ལས་སྐྱ་མདའ་ཆར་པ་ལྡོག་ཐོག་བདག་མ་བྱེད་ཟེར། ལྷགས་པ་ཅིག་རྒྱག་རོགས་བྱས་ན་སོ་སོ་རྣམས་འདི་ན་དྲན་པ་ཡིན་ནའི་ལྷགས་པ་དེ་ཚ་པོ་ཡོང་དུས་ཀྱི། ལྷགས་པ་དེ་ཚ་པོ་བྱས་ནས་ནི། ལྕགས་མདའ་ལྕགས་ཀྱི་མེ་མདའ་དེ་འདྲ་ནི་ལྷགས་པ་རྒྱག་པའི་བཟོ་ལྟ་རེད། དུག་ཐོག་བདག་མ་བྱེད་ཟེར། ཚ་ཚ་རྡོ་རྗེ་ཕང་པོ་རླུང་འཁྲུགས་གསེར་མདོག་ལྟ་བུ་ཡི། གློག་འཕྲོ་དམར་སེར་འགྱུ་བའི་ལུས་ལ་ཆར་དུ་ཕོག། ཚ་བ་ཉིད་ལ་བུ་ཡུག་ཀྱང་ནི་ཚ་འགྱུར་ལ་ཟེར། ཁ་བ་བུ་ཡུག་ཕོག་པ་ཡིན་ནའི་ཁོ་ཚར་འགྲོ་གོ། ལྷགས་པས་ཉམ་ཐག་པ་ལ་མེ་ཡང་གྲང་བྱེད་དེ་ཟེར། མེ་དྲོས་ན་ཡང་ནི་མེ་ཡང་གྲང་མོ་དེ་འདྲ་ཆགས་ཏེ། ཤིན་ཏུ་མི་བཟད་ལེའུ་སྨད་པའི། རྣམ་རྨོངས་པ། དེ་ལ་སྣ་ཚོགས་འདོད་དགུ་ཕྱིན་ཅི་ལོག་ཏུ་སྣང་། ཁོག་སྨད་ཙམ་གྱི་ཁ་ལ་དཔག་ཚད་མང་འབྱེད་པའི། ལྟོ་འཕྱེ་ཉམ་ཐག་རྒྱ་མཚོ་ཆེན་པོའི་ཆུ་འཐུངས་ཀྱང་། མགོ་བོ་ཡངས་པ་ཉིད་དུ་ཕྱིན་པར་མ་གྱུར་ལ། ཁ་ཡི་དུག་གིས་ཆུ་ཡི་ཐིགས་པའང་སྐོམ་པར་འགྱུར་ཞེས་དང་། ད་ཡི་དྭགས་ཀྱི་སྡུག་བསྔལ་ལ་འདྲ་མི་འདྲ་དེ་ནི་མང་པོ་ཅིག་ཡོད་ཡིན་པ་རེད་ད། རྒྱ་ཆེ་སྐལ་བཟང་རྒྱ་མཚོས། ལྟུང་བ་རི་ཙམ་སྒྲིབ་པ་འགའ་ཞིག་ཡན་ལག་རྩ་ཁྲ་བཞིན་དུ་ཕྲ། ལུས་གང་ཐལ་བས་རང་ཡུལ་ལྷུན་རྩེ་མཐོང་ལས་མེ་ཡི་ཚ་ཚ་ཕོག། ཆུ་ཀླུང་དག་ཀྱང་བསྟེན་པ་ཙམ་གྱིས་སྐྱེ་འགྱུར་རྟག་ཏུ་ངལ་བ་དང་། བཀྲེས་པས་གདུང་བའི་ཡི་དྭགས་རྣམས་ལ་ཟས་སྐོམ་བདུད་རྩིའི་ཆར་པ་སྩོལ་ཞེས་གསུངས་པ་ལྟར་ཡིན། རང་རེ་ཡང་གསོན་པོ་དག་ཚོད་བཙོང་ན། ཡི་དྭགས་དེ་འདྲ་ཞིག་ཏུ་མི་སྐྱེ་བའི་ངེས་པ་མེད་དེ། སྐྱེ་བའི་རྒྱུ་ནི་ནོར་རྫས་ལ་སེར་སྣ། སེར་སྣ་དང་བརྣབ་སེམས་ཤིན་ཏུ་ཆེ་བ། རང་གི་ནོར་རྫས་ལ་ཡང་དང་ཡང་དུ་ནོར་ཉམས་བྱེད་ཅིང་ཤས་ཆེར་ཆགས་པ་དང་། གཞན་གྱི་སྦྱིན་པ་གཏོང་བ་ལ་གེགས་བྱེད་པ། གཞན་ནོར་འཕྲོག་པ། རྐུ་བ། དགེ་འདུན་གྱི་ཞག་ཏུ་འདུ་བའི་སྒོ་འཕྲོག་པ། རྗེས་ཉེས་ལས་བྱེད་པ་སོགས་མ་བྱས་ལས་དང་། གཞན་ལ་ཡི་དྭགས་ཞེས་བརྗོད་པ་སོགས་ཡིན་ཞེས་གསུངས་ཏེ། ལྷག་པར་དགེ་འདུན་ལ་ཡི་དྭགས་ཞེས་ཟེར་བ་ནི། ཡི་དྭགས་ཡི་སྐྱེ་བ་500་ལེན་པའི་རྒྱུ་ཡིན། སྦྱོང་མཁན་ལ་ཆུ་ཐིགས་གཅིག་སྦྱིན་དུ་ཡོད་པ་ནི་སྔར་ཆུ་སྦྱིན་པ་ལ་སེར་སྣ་མ་བྱས་པས་ཡིན། ཀུན་དགའ་བོ་གིས་བཅོམ་ལྡན་འདས་ལ་ཡར་ཞུས་ནས་ཡི་དྭགས་སྦྱོང་མཁན་དེ་ལ་ནི། ཟས་ཀྱི་འགྲོ་ཡ་གི་ཐབས་ཤེས་ཀྱི་གནང་རོགས་བྱས་ཟེར་ཞུས་དུས་ཁོ་ལ་རྩྭ་ཀུ་ཤ་བྱིན་ནས་ཆུ་སྦོམ་བྱིན་ནས་དེ་ནས་བཅོམ་ལྡན་འདས་སྔགས་ཀྱིས་ལྷོད་ནས་སྔགས་ཀྱིས་ལྷོད་བྱས་ནས་ཀུན་དགའ་བོ་སྔགས་དེ་བགྲངས་ནས། རྩྭ་ཀུ་ཤ་དེ་ཆུ་དེ་བླུགས་ཏེ་དེ་ཕྱུག་པོ་འགྲོ་གི་ཡིན་པ་རེད། དེ་ག་རེ་རེད་ཟེར་ན་སྔར་ཆུ་སྦྱིན་པ་དེ་སེར་སྣ་མ་བྱས་པ་རེད་ཟེར། གཞན་ཚང་མ་ཐམས་ཅད་ལ་སེར་སྣ་བྱས་པ་རེད་ཟེར། གཞན་ལོངས་སྤྱོད་པའི་སྐལ་བ་མེད། སློབ་དཔོན་སངས་རྒྱས་ཡེ་ཤེས་ཡི་དྭགས་ཀྱི་ཡུལ་དུ་བྱོན་པ་ན་ཡི་དྭགས་མི་ཤིན་ཏུ་ཉམ་ཐག་པ་ཞིག་ལ་ཕྲུ་གུ་500སྐྱེས་ནས་ཡོད་པས། སློབ་དཔོན་ཉིད་མི་ཡུལ་དུ་གཤེགས་ན་ཁོ་མོ་ཡིས་ཁྱོད་ཟས་འཚོལ་དུ་ཁྱེར་ནས་ལོ་12སོང་། དེ་ཡི་རིང་དུ་བདག་ལ་ཕྲུ་གུ་500སྐྱེས། ཟས་ཆུ་ཐིགས་ཙམ་ཡང་ཆུ་ཐིགས་པ་གཅིག་ཀྱང་མ་བྱུང་བར་དཀའ་ལས་དང་སྡུག་བསྔལ་ཆེན་པོ་ཡོད་པས་ཁྱོད་ཀྱིས་མི་ཡུལ་ནས་ཟས་རྙེད་པ་ཁྱེར་ལ་མགྱོགས་པོར་ཡོང་། མགྱོགས་པོ་ཡོང་གྲོས་གྱིས། ཞེས་སློབ་དཔོན་ནས་ཁྲིད་ཅི་བར་མཛོད་ཞུས་པ། ཡི་དྭགས་མང་པོ་ཡོད་ན་ཁྱོད་ཀྱིས་ཁྱོད་སུ་ཡིན་མི་ཤེས་གསུངས་པས། དེ་གཞན་དང་མི་འདྲ་བའི་རྟགས་མཚན་མིག་ཡ་གཅིག་ཞར་བ། རྐང་ལག་ཡ་རེ་རེ་ལས་མི་བདེ་བས་ཡོད་ཟེར། ཨ་ཏི་ཡི་ས་སློབ་དཔོན་སངས་རྒྱས་ཡེ་ཤེས་ཡི་དྭགས་ཀྱི་གྲོང་ཁྱེར་ནང་ལ་གཏོར་མ་གཏོང་ཁ་ཕེབས་དུས་ཁོ་ལ་ཡི་དྭགས་མང་པོ་ཞིག་ཅིག་ཟས་ཟ་ཁ་ཡོང་གོ་རེད། ཟས་ཟ་ཁ་ཡོང་དུས་ཁོ་ལ་ཡི་དྭགས་ཀྱི་རྨོ། ཡི་དྭགས་ཀྱི་རྨོ་ཤི་འཇིགས་སུ་རུང་བ་ཞིག་དེ་ཡོང་བྱས་ནས། ང་ཕྲུ་གུ་500ཡོད་དེ་ཁྱེད་དེ་འདྲ་ཅིག་ཡོང་བྱས་ནས། ཨ་ནི་ཤི་ཐབས་སྡུག་བསྔལ་ཆེན་པོ་ཡོད་པ། རང་གི་ཁྱོ་ག་དེ་ཡིན་ན་མི་ཡུལ་དུ་ཟས་འཚོལ་ཁ་ཕྱིན་བྱས་ནས་ལོ་12ལོན་སོང་ཟེར། ད་ལྟ་ཡོད་པ་དེ་ཟས་ཐེག་པ་ཅིག་རག་མ་སོང་ཟེར། དེ་ཡི་བར་ཕྲུ་གུ་500ཐམ་པ་སྐྱེས་ཚར་སོང་ཟེར། ང་ཡི་ཁྱོ་ག་དེ་ལ་དེ་ལས་བྱེད་རོགས་གྱིས་ཟེར་སློབ་དཔོན་ལ་ལས་བསྐུལ་ཡིན་པ་རེད། སློབ་དཔོན་གྱིས་ནི་ང་གཏོར་མ་གཏོང་དུས་ཡི་དྭགས་མང་པོ་ཡོང་གི་འདུག་ཁྱོད་རང་གི་ཁྱོ་ག་དེ་སུ་ཡིན་ང་ཧ་གོ་མ་རེད་ཟེར་ཏེ་དེ་ལས་སླ་པོ་རེད། ང་ཡི་ཁྱོ་ག་དེ་ཡིན་ན་མིག་ཡ་གཅིག་མེད་པ་ཅིག་དང་རྐང་པ་ཡ་གཅིག་ལས་མེད་འདི་གི་ཅིག་ཡོད། འོ་དེ་ལས་བྱེད་རོགས་གྱིས་ཟེར་ནས་སློབ་དཔོན་སངས་རྒྱས་ཡེ་ཤེས་གཏོར་མ་གཏོང་བྱས་དེ་ཟེར་ཏེ་འོ་དེ་འདྲ་ཡི་དྭགས་དེ་སླེབས་ཡིན་པ་རེད། ཡི་དྭགས་ལ་སླེབས་ནས་ནི། རང་གི་བཟའ་ཟླ་རྨོ་དེ་གི་ལས་བསྐུལ་བ་དེ་ལ་དེ་ཁོ་ལ་ང་ལོ་12བར་དུ་དཀའ་ལས་ཞེ་དྲག་བརྒྱབ་པ་ཡིན་ཟེར། དཀའ་ལས་ཞེ་དྲག་བརྒྱབ་སྟེ་ནི་ལུད་པ་སྐམ་པོ་ཅིག་མ་གཏོགས་རག་མ་སོང་ཟེར། དེ་ཡག་པོ་ཅིག་བསྒྲིལ་བྱས་ནས་གཟབ་གཟབ་བྱས་ནས་ང་རང་ཚོ་སྲན་འཁྱེར་བའི་ནང་བཞིན་བྱས་ནས་གཟབ་གཟབ་ཅིག་ཉར་ཏེ་རང་གི་ལོངས་སྤྱོད་མ་སྐྲག་བྱས་ནས་འོ་དེ་ཚོ་བསྡད་དེ་ཡིན་པས། ད་མགྱོགས་པོ་ཤོག་ཟེར་གྱི་འདུག་ཁྱེད་རང་ཡི་དྭགས་ཁྱེད་རང་ཕྲུ་གུ་500ཐམ་པ་སྐྱེས་ཚར་ཤག་ཁོ་ཚོ་ཟས་ཐེག་པ་ཅིག་མ་རག་བསྡད་བཞག་ཟེར། ཚོ་ལས་བྱེད་དུས་ཁོ་ལ་ཁོས་ན་རུས་པ་སྐམ་པོ་ཅིག་མ་གཏོགས་ལུད་པ་སྐམ་པོ་ཅིག་མ་གཏོགས་ག་གེ་ཁྱེར་ཡོད་མ་རེད། འོ་དེ་ཆགས་པ་རེད། དེ་ནས་ཚུལ་ཁྲིམས་དང་ལྡན་པའི་དགེ་སློང་དེ་འདྲ་ཡིན་ན་ལུད་པ་མར་གཡུག་དུས་ཁོ་ལ་ལུད་པ་གཡུག་ཡས་ཀྱི་སྔགས་ཅིག་འདུག་འོ་དེ་སྔགས་དེ་འདོན་པ་ཡིན་ན་ཡི་དྭགས་ཁ་ལ་རག་གི་ཡིན་པ་རེད། འོ་དེ་ཡིས་ང་ཧ་ཐོག་ཅོག་ཅིག་ནས་བྱུང་སོང་ཟེར། ང་ཚོ་ཡི་དྭགས་ལ་སྟེར་ཡས་ཀྱི་ལུད་པ་གཡུག་དུས་ཁོ་ལ་སྔགས་བགྲང་ཡས་དང་རྣག་ཐོག་མར་གཡུག་དུས་ཁོ་ལ་དེ་ནས་སྔགས་བགྲང་ཡས་དང་། ལྕི་བ་དེ་ཡི་ཚེ་ན་སྔགས་བགྲང་ཡས་དང་ཤོང་བ་དེ་ཡི་ཚེ་ན་སྔགས་བགྲང་ཡས་དེ་འདྲ་མང་པོ་ཅིག་འདུག་བ། ཉིན་ཞག་ཕྲུགས་གཅིག་ན་དུས་ཚོད་དྲངས་ཏེ་ཞེ་དྲག་ཕན་གྱི་མི་འདྲ་འདུག་བ། རང་རེས་ཀྱང་ཏན་ཏན་མ་འདུག་ང་ཚོ་སྒོམ་ཚེ་ཞིང་དྲག་ཞིམ་པོ་ཞེ་དྲག་འདུག་ས་འདྲ་མོ། ཞིམ་པོ་མི་འདུག་ས་འདྲ་མོ་དང་། ཉུང་དྲགས་ཤག་ས་འདྲ་མོ་དང་། མང་དྲགས་ཤག་ས་འདྲ་མོ་དང་། ཡག་དྲགས་ཤག་སྡུག་དྲགས་ཤག་ས་འདྲ་མོ་དང་། དེ་འདྲ་བྱེད་ཀྱི་དབང་ཆ་དེ་ཡོད་རེད་དེ། ཨ་ནི་གསོན་པོ་དག་ཚུལ་ཟེར་ཏེ་ཡི་དྭགས་ཅིག་ལ་སྐྱེས་བྱས་ནས་ལུད་པ་སྐམ་པོ་མེད། ལུད་པ་སྐམ་པོ་ཅིག་ལ་སྒོམ་ཚུལ་ཁ་ལག་བྱེད་དགོས་ཡ་དེ་འདྲ་ཅིག་དུས་ཚོད་ཅིག་ཡོང་གི་རེད་གསུངས་པ། ང་ཡང་དགེ་ཚུལ་ཆུ་མིག་གིས་ཟེར། དགེ་ཚུལ་ཆུ་མིག་གི་ཨ་མ་ཤི་ནས་ལོ་25སོང་བ་ན་ཉིན་གཅིག་དགེ་ཚུལ་གྱིས་ཡི་དྭགས་འཇིགས་སུ་རུང་བ་མཐོང་ནས་སྐྲག་སྟེ་བྲོས་པར་བརྩམས་པ་ན་མ་བྲོས་ཟེར། ཁྱོད་སུ་ཡིན་དྲིས་པས། བུ་ཁྱེད་གང་ལས་སྐྱེས་པ་ཡིན་ཟེར། ཁྱོད་རང་ཨ་ནི་སུ་ལས་སྐྱེས་པ་རེད་ཟེར། བྱམས་པའི་མ་ནི་ང་ཡིན་ཏེ། ཟས་དང་སྐོམ་དང་བྲལ་བ་ཡི། ཡི་དྭགས་རྣམས་ཀྱི་ནང་དུ་སྐྱེས། བདག་ནི་ཤི་བའི་དུས་བྱས་ནས། ལོ་གྲངས་25ལོན་ཏེ། ཆུ་ཡི་བར་ཀྱང་མ་ཐོབ་ན། ཁ་ཟས་ལྟ་ཞིག་ག་ལ་ཐོབ་ཟེར། འོ་ད་ཡི་དགེ་ཚུལ་ཆུ་མིག་སྐྱེས་ཟེར་མཁན་དེ་གི་ཨ་མ་དེ་ཤི་ནས་ལོ་25རེད་དེ། དགེ་ཚུལ་གཏོར་མ་གཏོང་ག་འགྲོ་དུས་ཁོ་ལ་ཡི་དྭགས་འཇིགས་སུ་རུང་བ་ཅིག་མཐོང་ནས། ཨ་ནི་ཡི་དྭགས་དེ་མཐོང་དུས་དགེ་ཚུལ་ཞེད་ཐག་ཆོད་ནས་བྲོས་འགྲོ་དུས་ཁྱོད་རང་མ་བྲོས་ཟེར། ཨ་ནི་ཁྱོད་རང་སུ་ཡིན་ཟེར་དུས་ཁོ་ལ་ཁྱོད་རང་ཨ་ནི་སྐྱེ་མཁན་གྱི་མ་དེ་ང་ཡིན་ཟེར། ཤི་ནས་ལོ་25ལོན་ཚར་སོང་། ད་ལྟ་ཆུ་ཡི་ཐིགས་པ་ཙམ་ཡང་རག་མ་སོང་ཟེར། ཟས་གཞན་མ་ད་ཕར་དེ་བཞག་ནས་ཆུ་ཡི་ཐིགས་པ་ཅིག་རག་མ་སོང་ཟེར་ནས་དགེ་ཚུལ་དེ་ལ་ལབ་རེད། དགེ་ཚུལ་གྱིས་སངས་རྒྱས་ལ་བསྔོ་སྨོན་ཞུས་ནས་སངས་རྒྱས་ཀྱིས་ཐབས་མཛད་པས། དེ་ལས་ཚེ་འཕོས་པ་ན་ཡི་དྭགས་མཐུ་མོ་ཆེ་ཞེས་པ། ནོར་རྫས་ཧ་ཅང་ཕྱུག་པ་ཞིག་ཏུ་སྐྱེས། ཡི་དྭགས་ལ་ཡང་ཕྱུག་པོ་དེ་འདྲ་ཡོད་པ་འདྲ་འདུག་ཡི་དྭགས་དེ་ཡིས་ནི། དགེ་ཚུལ་དེ་གིས་སངས་རྒྱས་ལ་ཡར་ཞུས་བྱས་ནས་བསྔོ་བ་གནང་རོགས་གྱིས། ང་ཨ་མ་ཡི་དྭགས་འཇིགས་སུ་རུང་བ་དེ་འདྲ་ཅིག་སྐྱེས་ཤག་ལོ་25ཙམ་ལ་ཡང་ནི་ཆུ་ཡི་ཐིགས་པ་ཅིག་རག་མི་འདུག་ཟེར། སངས་རྒྱས་བསྔོ་བ་མཛད་ནས་ནི་ཁོ་ཚེ་འཕོས་ཡིན། ཚེ་འཕོས་ནས་ཡི་དྭགས་དེ་ལས་ཕྱུག་པ་ཅིག་ལ་སྐྱེས། ཕྱུག་པ་ཅིག་ལ་སྐྱེས་དུས་ཁོ་ལ་དགེ་ཚུལ་གྱིས་ནི་ཁྱེད་རང་སངས་རྒྱས་བཀའ་དྲིན་ད་ཡི་དྭགས་སྔ་མ་དེ་ཚེ་འཕོས་ནས་ད་དྲག་ཅིག་ལ་སྐྱེས་པ་རེད། ད་མཆོད་པ་ཕུལ་དགོས་རེད་ཟེར། ད་ཁོ་མཆོད་པ་ཁྱོན་ཕུལ་དྲག་གོ་མ། ཡི་དྭགས་ཟེར་མཁན་དེ་སྐྱེས་ཚར་སོང་ན་རྒྱུ་ཡོད་ནས་མཆོད་པ་ཕུལ་དྲག་མ་རེད། ཁོ་སེར་སྣ་ཆེ་རུ་ཆེ་རུ་འགྲོ་རེད་པ། ཧ་ཅང་ཕྱུག་པ་ཞིག་ཏུ་སྐྱེས། དེ་ཡང་སྔར་ལས་སེར་སྣ་དྲུག་འགྱུར་གྱིས་ཆེ་བ་བྱུང་བས་སྦྱིན་པ་མ་བཏང་བ་ན་དགེ་ཚུལ་གྱིས་རས་ཡུག་ཅིག་ཐབས་ཀྱིས་བླངས་ནས་སངས་རྒྱས་ལ་ཕུལ་ཀྱང་ཡི་དྭགས་མི་དེ་ཕངས་སེམས་ཀྱིས་སླར་བརྐུས་ཏེ་ལན་མང་པོའི་བར་དུ་ཁྱེར་བའི་རབས་དང་ཟེར། ཨ་ནི་དགེ་ཚུལ་ཉིད་ཇི་ལྟར་དེ་ཙམ་མཆོད་བྱས་ནས་ཁོ་ཡི་དྭགས་ཕྱུག་པོ་ཞིག་ལ་སྐྱེས་པ་དེ་སངས་རྒྱས་དང་དགེ་ཚུལ་ཁོ་རང་གི་བཀའ་དྲིན་རེད་པ། བཀའ་དྲིན་ཡིན་ཙང་མཆོད་པ་ཕུལ་དགོས་རེད་ཟེར། ད་མཆོད་པ་མ་ཕུལ་སྦྱིན་པ་གཏོང་བ་དང་མཆོད་པ་མ་ཕུལ་བ་ཡིན་ན། ཨ་ནི་སླར་ཡང་ཡི་དྭགས་ལ་སྐྱེ་གི་རེད། ཁྱེད་རང་ཧ་མ་དེ་འདྲ་སྐྱོ་པོ་ཅིག་ལ་སྐྱེས་ཡོད་པ། ག་ཚོད་ལོབས་པ་ཡིན་ནའི་ཧ་མ་དེ་ལས་དྲུག་འགྱུར་གྱི་སེར་སྣ་ཆེ་རུ་འགྲོ་ཅིང་། སེར་སྣ་དེ་ཧ་མ་ལས་ལྡབ་དྲུག་འགྱུར་ཆེ་རུ་འགྲོ་བྱས་ནས་ཁྱོན་ནས་ཕུལ་མ་དྲག་ཅིང་། ཡང་དགེ་ཚུལ་གྱིས་བཙན་ཐབས་སུ་འཕྲོག་བྱས་ནས་རས་ཡུག་ཅིག་འཕྲོག་ནས་ཁྱེར་འགྲོ་ནས་སངས་རྒྱས་ལ་ཡར་ཕུལ། སངས་རྒྱས་ལ་ཡར་ཕེབས་ཚར་ལ་ཅི་ལ་ཡང་ཁོ་རྫུ་འཕྲུལ་བྱས་ནས་ཡང་ཅི་མཚན་ནག་ཁོ་མར་བཀུག་ནས་རྐུན་མ་བརྐུས་ནས་ཁྱེར་འགྲོ་གི། ཡང་རྐུན་མ་བརྐུས་ནས་ཁྱེར། ཡང་དགེ་ཚུལ་གྱིས་ཡར་ཁྱེར་འོང་། ཡང་ཡར་ཕེབས་ཚར་ཡང་ཁོ་རྐུན་མ་བརྐུས་ནས་ཁྱེར་འགྲོ་གི། ཡི་དྭགས་ཨ་མ་དེ། ཁོ་དགེ་ཚུལ་བཀའ་དྲིན་ལ་བརྟེན་ནས་ད་ལྟ་ཟས་ཟ་རྒྱུ་ཏོག་ཙམ་རག་གི་བ་རེད། ད་ལྟ་ཟས་ན་ཁྱེར་འགྲོ་བཞིན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཞུས་ནས་ད་ག་རེ་བྱེད་དགོས་རེད། ཐབས་ཤེས་ཁྱོན་ནས་མི་འདུག་དེ་འདྲ་བྱེད་ཀྱི་འདུག་ཟེར་དུས་སངས་རྒྱས་ཀྱིས་ནི་དྲལ་བྱས་ནས་རས་ཡོལ་དེ་དྲལ་ནས་ཞིབ་ཞིབ་བཟོས་ནས་དགེ་འདུན་གྱི་གདན་ལ་ཕར་ལྷན་པ་རྒྱོབ་ཤོག་དགེ་འདུན་གྱི་གདན་ལ་ལྷན་པ་བརྒྱབ་པ་ཡིན་ན་ཁོ་ཕེབས་ཐུབ་ཡ་ཡོད་མ་རེད་བ། དེ་ཁྱེར་མ་ཐུབ་ཆགས་ཡིན་པ་རེད་ད། འོ་དེ་མ་གཏོགས་རང་གི་སྒོ་ནས་གཏོང་འདོད་ཀྱི་སེམས་དེ་སྐྱེ་ཡ་མ་རེད། ཡི་དྭགས་ལ་སྐྱེས་ཚར་སོང་ན་ཁོ་སེར་སྣ་ཡོང་གི་དེ་སྐྱེས་པ་རེད། རྒྱུ་མཐུན་གྱི་འབྲས་བུ་དེ་ཡར་ཅིག་སྨིན་འོང་དུས་སེར་སྣ་དེ་ལས་ཆེར་འགྲོ། ཁ་ཤས་ཁ་ཤས་ང་རང་ཚོ་རྒྱུ་ཡོད་ནས་གཏོང་མ་སྐྲག་ཁྱེད་པས་སེར་སྣ་ཞེ་དྲག་བྱེད་དགོས་ཁྱེད་དེ་འདྲ་འདུག་ཨང་། དེ་སྔ་མ་སྐྱེ་བ་སྔ་མ་སེར་སྣ་བྱས་པའི་རྒྱུ་མཐུན་གྱི་འབྲས་བུ་དེ་ད་ལྟ་བྱས་པ་རྒྱུ་མཐུན་གྱི་འབྲས་བུ་ཟེར་མཁན་དེ་སྨིན་འོང་གི་རེད་བ། ཁ་ཤས་ཁ་ཤས་ག་ཡ་མེད་ན་ཡང་གཏོང་སེམས་ཞེ་དྲག་ཡོད་པ་དེ་སྐྱེ་བ་སྔ་མ་ལ་སྦྱིན་པ་མང་པོ་གཏོང་བའི་ལས་ཀྱི་འབྲས་བུ་དེ་གིས་ད་ལྟ་བྱས་པ་རྒྱུ་མཐུན་དེ་རང་ཉིད་ལ་སྨིན་འོང་གི་རེད་བ། སྔོན་དགེ་སློང་ཞིག་གིས་ཆོས་གོས་ལེགས་པ་ཅིག་ཡོད་པ་ལ་ཆགས་པས་དེ་ཤི་ནས་ཡི་དྭགས་ཆོས་གོས་གྱོན་པ་ཞིག་ཏུ་སྐྱེས་པའི་ལོ་རྒྱུས་ལྟར་གསུངས་ཟེར། ཡི་དྭགས་ལ་སྐྱེས་བྱས་ནས་ཡི་དྭགས་ཆོས་གོས་གྱོན་ཏེ་ཁྱེད་ཀྱི་ཡི་དྭགས་ཅིག་ཡོད་མ་རེད། ཕ་མ་དགེ་སློང་ཅིག་ཆོས་གོས་ལ་ཆགས་ནས་ཆོས་གོས་ཡག་པོ་ཅིག་ཡོད་པ་འདྲ་འདུག་ཁ་ཤས་ཆོས་གོས་ལ་ཆགས་བྱས་ནས་ཤི་བསྡད་ཀྱི་དེ་འདྲ་དང་། ཁ་ཤས་ལྷུང་བཟེད་ལ་ཆགས་ནས་ཤི་བསྡད་ཀྱི་དེ་འདྲ་དང་དེ་འདྲ་ཡོང་གི་འདུག་ཨ་ནི་ཡི་དྭགས་ཆོས་གོས་གོན་ཏེ་ཁྱེད་ཡི་དྭགས་ཅིག་ལ་སྐྱེས་པ་རེད། དེ་སོང་སེར་སྣ་བྱེད་པ་ལ་ཁོ་འབྲས་བུ་ཡོད་ཅེས་བསྔགས་པ་བྱེད་མོད་ཟེར། སེར་སྣ་བྱེད་མཁན་དེ་ཚོ་ལ་ཁོ་བས་སྤྱང་པོ་ཞེ་དྲག་ཡོད་ད་ཟེར་དེ་འདྲ་བསྟོད་བསྔགས་བྱེད་ཡོད་རེད་ཟེར། དེ་བསྟོད་བསྔགས་བྱེད་ཡོད་པ་ཅིག་མ་རེད་གསུངས་པ་རེད། སེར་སྣ་ནི་ཡི་དྭགས་སུ་སྐྱེ་བའི་རྒྱུ་ཐུན་མོང་མ་ཡིན་པ་ཡིན་པས་རང་རེ་སེར་སྣ་ཕྱིར་ལོག་ཏུ་བྱེད་སྟངས་འདི་སོང་ཕན་ད་ཚོད་ཙམ་མོ། རི་ཐ་ཡང་ལོ་40་50་ཙམ་ནས་ཡི་དྭགས་དམྱལ་བ་མ་སྐྱེས་ན་ཡི་དྭགས་སུ་སྐྱེ་ངེས་པ་ལྟ་བུ་ཡིན་གསུངས། འོ་དེ་ཡན་ཆད་དེ་ཡི་དྭགས་ཀྱི་སྡུག་བསྔལ་དེ་རེད། ཡི་དྭགས་ཀྱི་སྡུག་བསྔལ་དེ་ལ་ཡང་ཡི་དྭགས་སྤྱི་ཡི་སྡུག་བསྔལ་ཟེར་ཏེ་ཚ་གྲང་གི་སྡུག་བསྔལ། ངལ་འཇིགས་ཀྱི་སྡུག་བསྔལ། དེ་ནས་བཀྲེས་སྐོམ་གྱི་སྡུག་བསྔལ་དེ་ཐུན་མོང་བ་དེ་རེད་བ། ཡི་དྭགས་ཚང་མ་ཐམས་ཅད་ལ་ཐུན་མོང་བ་དེ་བྱས། ཐུན་མོང་མ་ཡིན་པ་དེ་ཡིན་ན་ཡི་དྭགས་རང་རང་གི་ནི་ཡི་དྭགས་ཕྱི་ཡི་སྒྲིབ་པ་ཅན་ཟེར་མཁན་དེ་ལ་ནི་ཕྱི་རོལ་དུ་ཟས་བཟང་པོ་དང་ས་ཆ་ཡག་པོ་དང་དེ་འདྲ་སླེབས་པ་ཡིན་ན་ཡང་ཡི་དྭགས་དེ་སླེབས་ཐག་མེད་པ་ཆགས་འགྲོ་ཡ། མེད་པ་ཆགས་འགྲོ་ཡ། གལ་སྲིད་མེད་པ་མ་ཆགས་པ་ཡིན་ན་ཡང་ལག་ན་མཚོན་ཆ་མདུང་དང་། དེ་འདྲ་ཐོགས་མཁན་མཚོན་ཆ་ཐོགས་མཁན་དེ་ཚོ་གིས་ལོངས་སྤྱོད་མི་སྤྱོད་པ་བྱས་ནས་ཕུད་འོང་མཁན། འོ་དེ་འདྲ་ཆགས་འགྲོ་གོ། དེ་ཕྱིའི་སྒྲིབ་པ་ཅན་ཟེར་མཁན་དེ། དཔེར་ན། ཆུ་ཆེན་པོ་དེ་འདྲ་ཚོ་རྒྱ་མཚོ་ཆེན་པོ་ལ་སོགས་པ་དེ་ཚོའི་གྲངས་སུ་འགྲོ་བ་ཡིན་ན་ཡི་དྭགས་དེ་སླེབས་དུས་སྐབས་ལ་རྐང་པ་རྐང་རྐྱང་གཅིག་མ་གཏོགས་ག་གེ་མཐོང་ཡོད་མ་རེད། ང་ཚོ་ཧ་མ་ལྷ་ས་སྐྱིད་ཆུ་ཟེར་མཁན་ཅིག་རེད་བ། སྐྱིད་ཆུ་དེ་ཆེན་པོ་ཞེ་དྲག་ཡོད་མེད་ཐག་གི་མ་རེད་བ། ཡོད་ཡོད། ཨ་ནི་དེ་ཡི་དྭགས་ཀྱི་སྣང་བ་ཤར་དུས་སྐབས་ལ་རྐང་པ་གཅིག་ནས་ཆུ་ཕ་རོལ་དོན་པར་ཞིག་འདུག་བ། ཆུ་ཕ་རོལ་དོན་དུས་སྐབས་ལ་ཁོ་རང་ལ་ཆུ་ཐིགས་པ་གཅིག་མ་འཇགས་ཅེས་ཨ་དེ་འདྲ་བྱུང་བ་རེད། ཆུ་གཙང་པོ་ཆེན་པོ་དེ་འདྲ་ཡིན་པ་ཡིན་ནའི་ཡི་དྭགས་འཁྲིས་ལ་སླེབས་ཚར་དུས་ལོངས་སྤྱོད་ཀྱི་ཕར་ཟེར་ནས་ཆུ་མིག་གིས་མཐོང་གི་མ་རེད། ཕྱིའི་སྒྲིབ་པ་ཅན་ཟེར། ཨ་ནི་ལྗོན་ཤིང་དང་ལོ་མ་ལ་སོགས་པ་དེ་ཚོ་བཟང་པོ་དེ་ཚོ་ཁྱོན་ནས་མིག་གིས་མཐོང་གི་མེད་པ་རེད། ཨ་ནི་ནང་གི་སྒྲིབ་པ་ཅན་ཟེར་མཁན་དེ་ཟས་སྐོམ་ལ་སོགས་པ་ཚོ་མཐོང་བ་ཡིན་ནའི་ནང་ལོགས་ཨ་ནི་སྐེ་ལ་མགྲོས་པ་ཐེབས་ཀྱི་སྐེ་ལ་མགྲོས་པ་ཐེབས་ནས་མར་མ་ཐར། ཨ་ནི་སྐེ་དེ་ཨི་ཁུང་ཕྲ་མོ་གཅིག་མ་གཏོགས་མེད་པས་ཁབ་ཅིག་མེད་ཙམ་མ་གཏོགས་མེད། ལྟོ་བ་དེ་ཡིན་ན་ཆེན་པོ་གཅིག་ནས་རི་ནང་བཞིན་ཆགས་བསྡད་ཀྱི། ཨ་ནི་སྐེ་ནས་ཐར་མ་བྱས་འདུག་ང་གལ་སྲིད་ཐར་པ་ཡིན་ནའི་ནང་ལོགས་སླེབས་དུས་སྐབས་ལ་གར་སོང་ཆ་མེད་འདྲ་མོ་ཅིག་འདུག་བྱས་ནས་གྲོད་ཁོག་རྒྱགས་ཡ་ཁྱོན་ནས་མེད་པ་བྱས། མི་ཁ་ཤས་ཁ་ཤས་དེ་འདྲ་ཡོང་གི་འདུག་ང་ལྟོ་ཟ་དུས་སྐབས་ལ་ལྟོ་ག་པར་འགྲོ་ཧ་མ་གོ་ལམ་སང་ཟ་ཚར་ཏེ། མི་ཕལ་པ་གང་ཟ་དུས་ཁོ་ཕལ་པ་ལྔ་ཙམ་དྲུག་ཙམ་ཟ་དགོས་མཁན་དེ་འདྲ་ཡོང་གི་འདུག་ང་ཁ་ཤས། ད་དེ་ན་ཡི་དྭགས་ཁ་ཤས་ཁ་ཤས་ལྟོ་ཏོག་ཙམ་ཏོག་ཙམ་རག་པ་དེ་ཚོ་གྲོད་ཁོག་འགྲོ་དུས་སྐབས་ལ་བཀྲེས་ཀྱི་སྡུག་བསྔལ་དེ་ཁྱོན་ནས་གསོད་མ་ཐུབ་པ་བྱས། ད་ལྟ་ལྟོ་རུ་འགྲོ་མཁན་དེ་འདྲ་ཡོང་གི་རེད། དེ་ཡི་དྭགས་ནང་གི་སྒྲིབ་པ་ཅན་དེ་ཡིན་པ་རེད། དེ་ནས་ཟས་སྐོམ་ཉིད་ལ་ཡོད་པའི་སྒྲིབ་པ་ཅན་ཟེར་མཁན་དེ་ཟས་སྐོམ་བཟང་པོ་དེ་འདྲ་རྙེད་པ་ཡིན་ནའི་སྐད་ཅིག་གིས་ཡི་དྭགས་ལག་ཏུ་སླེབས་ད་ག་འགྱུར་འགྲོ་གི། ང་ཚོ་ཆུ་བུར་ནང་ལ་ཡི་དྭགས་སྣ་ལུང་ཡོང་ཟེར་དེ་དེ་འདྲ་རེད་པ། ཆུ་ཕོར་པ་གང་པོ་དེ་ཡི་དྭགས་ལག་ཏུ་སླེབས་ཚར་སོང་ན་དེ་ལས་ཀྱི་རྣམ་པར་སྨིན་པ་དེས་བྱས་པ་ལ་བརྟེན་ནས་རྣག་ཁྲག་ཕོར་པ་གང་ལ་འགྱུར་འགྲོ་རེད་པ། རྣག་ཁྲག་ཕོར་པ་གང་ལ་འགྱུར་འགྲོ་བ་དེ་ནང་བཞིན་བྱས་བྱས་ནས་རང་གི་ལག་པ་ནང་ལ་ཟས་སྐོམ་བཟང་པོ་ལ་སོགས་པ་དེ་ཚོ་ག་རེ་རྙེད་པ་ཡིན་ནའི་ལྗན་ལྗིན་ལ་སོགས་པ། རྣག་ཏོ་དང་རུས་པ་འདྲ་མི་དང་། རྣག་ཁྲག་དང་ཆུ་སེར་ལ་སོགས་པ་དེ་འདྲ་འགྱུར་ཡོད་མ་གཏོགས་ཟས་བཟང་པོ་ལ་ལོངས་སྤྱོད་པའི་སྐལ་བ་རྩ་ནས་མེད་པ་རེད། དེ་ཡང་བདེན་པ་རང་ཡིན་དགོས་ཀྱི་རེད། ང་ཚོ་དེ་ལ་རོ་མི་ཤེས་པའི་རོ་མཆོག་ནོ་ཟེར་དུས་སྐབས་ལ་སངས་རྒྱས་བཅོམ་ལྡན་འདས་སྔོན་བསོད་ནམས་མང་པོ་བསགས་པའི་སྟོབས་ཀྱིས་ཟས་ངན་པ་དཔེ་བཙོག་པ་ཅིག་ཡར་ཕུལ་བ་ཡིན་ནའི་མི་ཡིན་ནའི་སྐྱེས་པ་ཅིག་ཡར་ཕུལ་བ་ཡིན་ནའི་དེ་བཞིན་གཤེགས་པའི་ཞལ་ནས་འགྲོ་དུས་སྐབས་ལ་ལྷ་ཡི་ཟས་རོ་བརྒྱ་དང་ལྡན་པ་ཅིག་ལ་འགྱུར་འགྲོ་ཡས་དེ་ཡང་བདེན་པ་རེད་པ་ཁོ། བདེན་པ་རེད་པ། ཧ་མ་རྒྱ་གར་ནང་མུ་གེ་རྒྱག་བྱས་ནས་དེ་བཞིན་གཤེགས་པ་ལ་གཡག་ཁས་ལེན་བྱེད་ཡས་ཀྱི་སྦྱིན་བདག་ཁྱོན་ནས་མ་རག་སྟེ་ཚོང་དཔོན་ཅིག་ལ་གཡག་ཁས་ལེན་བྱེད་སྦྱིན་བདག་བྱེད་ཤོག་ཟེར་བཀའ་གནང་འདུག་པ། བཀའ་གནང་དུས་སྐབས་ལ་ཚོང་དཔོན་དེ་ང་ཕུལ་ཡ་ག་གེ་མེད། རྟ་ཆ་ཡོད་ཟེར། རྟ་ཆ་ཕུལ་འགྲིག་གི་རེད་པས་ཟེར་ན་རྟ་ཆ་ཕུལ་འགྲིག་གི་རེད་ཟེར་ནས། དེ་བཞིན་གཤེགས་པ་ཉན་ཐོས་དགེ་འདུན་དང་བཅས་པ་ཟླ་བ་གསུམ་ཡི་རིང་ལ་རྟ་ཆ་ལ་ལོངས་སྤྱོད་ནས་བཞུགས་རེད་པ། རྟ་ཆ་ལ་ལོངས་སྤྱོད་ནས་བཞུགས་ནས་དེ་བཞིན་གཤེགས་པ་གིས་རྟ་ཆ་མཆོད་དེ་ཀུན་དགའ་བོ་རྔ་ཡབ་ཀྱིས་ནི་དེ་བཞིན་གཤེགས་པ་ལ་ཏོག་ཙམ་གཡོག་མཁན་དེ་རེད་པ། དེ་ཀུན་དགའ་བོ་མིག་ཆུ་བཏོན་བྱས་ནས། དེ་བཞིན་གཤེགས་པ་བསོད་ནམས་ད་ག་འདྲ་མི་ཅིག་བསགས་བྱས་ནས་དེ་སངས་རྒྱས་ཀྱི་གོ་འཕང་ཐོབ། ད་ལྟ་རྟག་ཆད་ལ་ལོངས་སྤྱོད་དགོས་པས་དེ་ག་རེ་ཡིན་ན་བསམ་སེམས་ཞེ་དྲག་སྡུག་བྱས་ནས་མིག་ཆུ་གཏོང་ཞིང་། ཁྱེད་རང་ག་རེ་དྲན་གྱི་འདུག་ཟེར་ཏེ། དེ་འདྲ་དྲན་གྱི་འདུག་ཟེར་ཏེ་ཁོ་ལ། དེ་བཞིན་གཤེགས་པ་གི་ལྗགས་སོའི་བར་ཡོད་མཁན་གྱི་རྟག་ཆད་དེ་གཅིག་ལེན་བྱས་ནས་ཀུན་དགའ་བོ་ལ་ཁྱེད་རང་དེ་ཟ་ཞིག་དང་དེ་སྔ་མ་ཟ་མྱོང་ཟེར་ཏེ་ཀུན་དགའ་བོ་ཞིང་ཐ་རུ་མཆོད་བྱས་ནས་སྔར་སུམ་ཅུ་རྩ་གསུམ་གྱི་ལྷ་ཡི་ལོངས་སྤྱོད་ལ་ལོངས་སྤྱོད་ཀྱི་བྱུང་སྟེ་ད་ག་འདྲ་མི་ཅིག་རོ་ཞིམ་པ་ཅིག་ད་རེས་མ་གཏོགས་མྱོང་མ་མྱོང་ཟེར་བཀའ་གནང་བ་རེད་པ། དེ་ག་རེ་རེད་ཟེར་ན་སྤྱིར་རྟག་ཆད་རེད། མི་ཡིན་པ་ཟ་བ་ཡིན་ན་རྟག་ཆད་རང་རེད། ཁོ་ཞིམ་པོ་ག་ཡོད་མ་རེད། མཁྲེགས་པོ་ཅིག་ཡོད་དུས་ཁམས་རེད་པ། སངས་རྒྱས་བཅོམ་ལྡན་འདས་བསོད་ནམས་ཀྱི་དབང་གིས་དེ་འདྲ་ཅིག་ལ་བསྒྱུར་ནས། རོ་སྡུག་པ་དེ་རོ་ཞིམ་པོ་ལྷ་ཡི་རོ་བརྒྱ་དང་ལྡན་པ་དེ་འདྲ་ཅིག་ལ་བསྒྱུར་འགྲོ་ཡས་དེ་ཡོད་རེད་པ། དེ་ཡོད་སོང་ཙང་ནི་སྡུག་པ་དེ་འདྲ་ལ་ཟས་བཟང་པོ་དེ་ཚོ་ངན་པ་ལ་བསྒྱུར་འགྲོ་བས་དེ་ཐག་རྦད་ཆོད་རེད་པ་ཁོ། ཡག་དེ་ཚོ་ལ་ཡག་བསྒྱུར་འགྲོ་གི་ཡོད་ན་ལས་ངན་པའི་གི་སྟོབས་ཀྱིས་ཟས་དེ་བསྒྱུར་ནས་ཟས་ངན་པ་ཅིག་ལ་བསྒྱུར་འགྲོ་གི། མངར་མོ་ཡིན་ནའི་ཁ་ཏེ་ཅིག་ལ་བསྒྱུར་འགྲོ་གི། དེ་ནས་སྙི་མོ་ཅིག་ཡིན་པ་ཡིན་འཇམ་པོ་ཅིག་ཡོད་པ་ཡིན་ནའི་མཁྲེགས་པོ་ཅིག་ལ་བསྒྱུར་འགྲོ་གི། དེ་འདྲ་ཏན་ཏན་ཡོང་གི་རེད་པ། ཨ་ནི་དགུན་ཁ་གྲང་བའི་དུས་སུ་ཉི་མའི་འོད་ཟེར་དེ་གྲང་བའི་རེག་བྱ་ཅིག་ལ་བསྒྱུར་འགྲོ་གི། ད་ག་ནང་བཞིན་དེ་ནས་དབྱར་ཁ་ཚ་བ་ཞེ་དྲག་ཚ་བའི་སྐབས་སུ་ཟླ་བའི་འོད་ཟེར་དེ་ཡང་ཨ་ནི་བསིལ་བའི་རེག་བྱ་རེད་དེ་ཡི་དྭགས་དེའི་ལས་ཀྱི་རྣམ་པར་སྨིན་པའི་དབང་གིས་ཚ་བའི་རེག་བྱ་ཅིག་ལ་བསྒྱུར་འགྲོ་གི། དེ་འདྲ་བྱས་སོ་སོ་སེམས་ཅན་ལས་རྣམ་པ་སྣ་ཚོགས་བསགས་པ་ལ་བརྟེན་ནས་འགྱུར་ལྡོག་རྣམ་པ་སྣ་ཚོགས་ཡོང་རྒྱུ་ཡིན་པ་དེ་ཏན་ཏན་ཁོ་རང་ད་ག་རེད་པ། ཟས་སྐོམ་གཉིས་ལ་ཡོད་པའི་སྒྲིབ་པ་ཅན་ཟེར་ཡི་དྭགས་སྤྱིའི་སྡུག་བསྔལ་དེ་ཨོ་ཏོ་སི་ཡིན་པ་རེད་ད། ཡི་དྭགས་ཀྱི་སྡུག་བསྔལ་དེ། གསུམ་པ་དུད་འགྲོའི་སྡུག་བསྔལ་བསམ་པ་ལ་གཉིས། སྤྱི་ཡི་སྡུག་བསྔལ་བསམ་པ་དང་སོ་སོ་ཡི་སྡུག་བསྔལ་བསམ་པའོ། དང་པོ་ལ་གཅིག་ལ་གཅིག་ཟ་བ། སྡུག་བསྔལ་འདོད་པ་དེ་ལ་སྤྱི་ཡི་སྡུག་བསྔལ་བསམ་པ་དེ་ལ་ནི་ལྔ་ཡོད་རེད་ཟེར། གཅིག་ལ་གཅིག་ཟ་བ་ཟེར་ཏེ་དུད་འགྲོ་སྤྱི་ཡི་སྡུག་བསྔལ་རེད་པ། གཅིག་ལ་གཅིག་ཟ་བ། གླེན་ཞིང་གཏི་མུག་པ། གླེན་པ་གླེན་པ་དང་ནི་གཏི་མུག་ཆེན་པོ་ཞེ་དྲག་རེད་པ། ཚ་གྲང་གི་སྡུག་བསྔལ་ནི་ཡོད་རེད་པ་ཁོ། བཀྲེས་ཤིང་སྐོམ་པ་ཟེར་ཏེ་ཡོད་རེད་པ། ཡི་དྭགས་ནང་བཞིན་ཡོད་རེད་པ། ལྐུགས་ཤིང་སྐྱོབ་པ་ཟེར་ཏེ་ད་མིག་གིས་ལྐུགས་པ་དང་མིག་གིས་སྐྱོབ་པ་དེ་འདྲ་ཡོང་གི་རེད་པ། སྡུག་བསྔལ་དེ་ལྔ་ཡོད་ཟེར། ངན་སོང་གསུམ་ལས་སྡུག་བསྔལ་ཆུང་ཤོས་དུད་འགྲོ་ལྟ་བུ་སྐྱེས་ན་ཟེར། དུད་འགྲོ་ཟེར་མཁན་དེ། ང་རང་ཚོ་ཆུ་སྣོད་དུ་རུང་བ་ཆགས་བྱེད་ཀྱི་ཡིན་ན་ཡི་དྭགས་ལས་དུད་འགྲོ་སྡུག་པ་རེད། ཡི་དྭགས་ལས་དུད་འགྲོ་སྡུག་པ་ཡིན་ཙང་ལམ་རིམ་འཇམ་དཔལ་བཤེས་གཉེན་ནང་དུད་འགྲོ་གི་སྡུག་བསྔལ་དེ་སྔོན་ལ་བཤད། ཡི་དྭགས་ཀྱི་སྡུག་བསྔལ་དེ་རྗེས་ལ་བཤད་ཀྱི་རེད། ལམ་རིམ་ཆེན་པོ་ནང་ཡང་ད་ག་རེད། སྔོན་ལ་དུད་འགྲོ་གི་སྡུག་བསྔལ་དེ་བཤད་པ་རེད། དེ་བཤད་ཡ་དེ་ག་རེ་རེད་ཟེར་ན་དུད་འགྲོ་དེ་ཆུ་བསྟེན་པའི་སྣོད་དུ་མི་རུང་བ་ནང་ནས་ཡི་དྭགས་ལས་སྡུག་པ་ཡོད། ཡི་དྭགས་དེ་ཡང་སྡུག་བསྔལ་ཆེན་པོ་ཞེ་དྲག་རེད་དེ་འགའ་ཞིག་འགའ་ཞིག་ལ་ཆུ་བསྟེན་པའི་སྣོད་དུ་རུང་མཁན་དེ་འདྲ། ཡི་དྭགས་500་ཐམ་པ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བསྐལ་པ་སྐར་མ་ལྟ་བུ་ལ་ནི་སངས་རྒྱས་ཀྱི་ལམ་བསྟན་པ་ཡིན་ཟེར་གྱི་ཡོད། འོ་དེ་བཟོ་ལྟ་འདྲ་མི་བྱེད་ནས་ཡི་དྭགས་འགའ་ཞིག་འགའ་ཞིག་ལ་ཆུ་བསྟེན་པའི་སྣོད་དུ་རུང་བ། ཤེས་རབ་ཆེ་བ་དེ་འདྲ་ཡོད་ཡིན་པས། དུད་འགྲོ་ཟེར་མཁན་དེ་གླེན་ཞིང་གཏི་མུག་པའི་སྡུག་བསྔལ་དེ་ཡི་དྭགས་ལས་སྡུག་པ་རེད་ད། ངན་སོང་གསུམ་ལས་སྡུག་བསྔལ་ཆུང་ཤོས་དུད་འགྲོ་ལྟ་བུ་སྐྱེས་ན་གཅིག་ལ་གཅིག་ཟ་བའི་སྡུག་བསྔལ། སྡུག་བསྔལ་ཡང་། དུད་འགྲོའི་གཟུགས་བོངས་ཆེ་བས་ཆུ་སྲིན་སོགས་ནི། ཆུ་སྲིན་ཉ་ཡི་རིགས་ཅན་དང་དེ་ཆུ་སྨད་བྱེད་ཐུབ་པས་ཆུ་སྲིན་ཉ་སྨད་དང་དེ་ཡང་ཆུ་སྨད་བྱེད་ནུས་པས་ཉ་སྨད་སྨད་པ་བྱ་བ་སོགས་ལུས་དཔག་ཚད་མང་པོ་ཅིག་ཡོད་ཅིང་དེ་ཡི་ལུས་ལ། དུད་འགྲོ་ཡི་ཆུང་བ་གཞན་མང་པོས་ཚང་ཆགས་ཤིང་ཁོང་ཡི་ལུས་ལ་ཟོས་པ་ཟེར། ཆུ་སྲིན་དེ་ཚོ་དེ་འདྲ་ཡོད་རེད། རི་ནང་བཞིན་བྱས་བྱས་ནས། སེམས་ཅན་མང་པོ་ཁ་རུ་གདངས་ཏེ་ཁོ་སེམས་ཅན་མང་པོ་ཁ་ནང་ཚུད་འགྲོ་གི་དེ་འདྲ། ཁོ་རང་ལུས་ཆེན་པོ་ཡིན་ཙང་ཁོ་དགུ་ཅུ་མ་ཐེ་ཡིན་ཙང་ཁོའི་ལུས་ལ་འབུ་སྲིན་དེ་འདྲ་གིས་སུ་རྒྱག་ཨ་ནི་སེམས་ཅན་མང་པོ་གིས་ཚང་བསགས་དེ་འདྲ་བསྡད་ཀྱི་ཡོད་པ་འདྲ་འདུག་ཨང་། ཚང་ཤི་ནས་ཁོ་མ་གསོན་ནས་གཟུགས་པོ་ཡི་བྲག་རི་ལྟ་བུ་ལ་བརྡར་བ་ན་ལུས་ལ་གནས་པའི་སྲོག་ཆགས་དེ་དག་བསད་ནས། རྒྱ་མཚོ་ཡང་དཔག་ཚད་ཙམ་དམར་པོ་བྱས་པ་དང་ཟེར། ཁོ་ནད་མ་ཆགས་ཀྱི་ཨ་ནི་བྲག་རི་དེ་འདྲ་ལ་རྡོ་ཕུར་བུ་གཏོང་བྱས་ནས། སྒལ་པ་ཕུར་བུ་གཏོང་དེ་འདྲ་བྱས་ཏེ་ཁོ་ལ་རང་གི་ལུས་ལ་ཚང་བཅག་སྟེ་ཀྱི་སེམས་ཅན་ཚང་མ་ཐམས་ཅད་ཤི་འགྲོ་དགོས་པ་རེད། ཡང་སྲོག་ཆགས་འཕྱི་བ་དག་གིས་ཆུང་བ་རྣམས་རྨིས་ཟེར། འཕྱི་ཡས་ཀྱིས་ཆུང་བ་རྨིས་བསྡད་ཀྱི་འདུག་ཨང་། ཆུང་བ་མང་པོ་ཡིས་འཕྱི་བ་ཟོས་ཏེ། ལུས་མི་གསོན་ན་རང་སར་སྡོད་པ་ལས་འགུལ་བ་ཙམ་ཡང་མི་ནུས། རྒྱ་མཚོ་ཆེན་པོའི་ཕུང་པོས་སྤུངས་པ་ན། རྒྱ་མཚོ་ཆེན་པོར་ཕུང་པོ་སྤུངས་པ་ན་གཅིག་གིས་རྒྱབ་ཏུ་གཅིག་གིས་ཟོས་ནས་བསྡད་དགོས་པ་དང་ཟེར། རྒྱབ་ལོགས་དེ་བསྡད་བསྡད་ཀྱི་དེ་མདུན་ལ་ཁོ་རང་ག་རེ་ཡོད་ཟ་ནི་མ་གཏོགས་གཞན་མ་ཟ་ཡི་ག་གེ་ཡོད་མ་རེད་བ། ཀླད་པ་ཅན་མུན་པ་མཆིས་པ་རྣམས་ནི། གཅིག་ཚར། རྗེས་མ་བུ་ཡང་ཕན་ཚུན་མི་ཤེས་པ་དང་། རང་གི་ཁ་ཙ་གང་འབྱུང་བ་དེ་གཅིག་ལ་གཅིག་ཟ་རེས་བྱས་ནས་སྡོད་དགོས། མི་ཡུལ་ན་ཡོད་པ་དེ་དག་ཀྱང་ཁྲག་བྱི་བོ། ཁྲག་གི་བྱི་བོ་ཟ་དགོས་རེད་བ། བྱི་བོ་གིས་འབུ་གཞན་ཟ་བ་སོགས་ཟེར། ཞི་མི་གིས་ཙི་ཙི་ཟ་བ་དང་ཙི་ཙི་གིས་ནི་འབུ་གཞན་མ་དེ་ཚོ་ཟ་འགྲོ་དགོས་རེད་བ། གཅན་གཟན་གྱིས་ནི་རི་དྭགས་ག་ཚོད་དང་ག་ཚོད་ཟ་གི་འདུག་གཅན་གཟན་དང་རི་དྭགས་སོགས་གཅིག་གིས་གཅིག་གསོད་པ་དང་། གསོད་པ་དང་ཤ་ཁྱི་ཡིས་རི་དྭགས་འདེད་ཅིང་ཟེར། ཤ་ཁྱི་ཡིས་ནི་རི་དྭགས་དེ་འདེད་ག་འགྲོ་ནས་ཁོ་ལས་ཀ་དེ་མ་གཏོགས་ཡོད་མ་རེད་བ། རི་དྭགས་དེད་ནས་གསོད་པ་སོགས་ཡིན། སྡུག་བསྔལ་བའི་སེམས་ཅན་དེ་དག་ལ། སྡུག་བསྔལ་བའི་སེམས་ཅན་དེ་དག་ལ་ཕར་ལྟད་མོ་ལྟ་བ་ལྟ་བུ་མ་ཡིན་པར་སྡུག་བསྔལ་མྱོང་བའི་སེམས་ཅན་དེ་ལྟ་བུ་རང་ཉིད་སྐྱེས་ན་ཅི་འདྲ་ཡོང་གི་རེད་མྱོང་འདོད་ནས་སྒོམ་དགོས། གླེན་ཞིང་གཏི་མུག་པས་གཞན་བརྟག་ཅིང་གསོད་སར་ཁྲིད་པ་དང་ལྟོ་སྟེར་སར་ཁྲིད་པ་གང་ཡང་གང་ཡིན་ཙམ་ཡང་མི་ཤེས་པ་དང་། གླེན་ཞིང་གཏི་མུག་པ་ཟེར་མཁན་ནི་སྡུག་ཤོས་ཅིག་རེད་བ། ག་རེ་ཟེར་ན་རང་གི་གསོད་སར་ཁྲིད་ག་འགྲོ་གི་ཡོད་ན་ཧ་གོ་མ་རེད་བ། སེམས་ཅན་དེ་ཚོ་ལ་གསོད་ཁ་ལ་ཁ་ང་ཚོ་ཕག་པ་ཡིན་ནའི་ཕག་པ་གདོང་བསུ་རྒྱོབ་བྱས་ནས་སྔོན་ལ་ལྟོ་ཡར་ཡར་ཚེ་བལྟས་བྱས་ནས་གསོད་ནས་བལྟས་བྱས་ཏེ་ཁོ་དགའ་པོ་ཞེ་དྲག་ཡོད་རེད་བ། ཁོ་ག་རེ་ཟེར་ན་བསིལ་ཡ་ལ་སྔོན་དུ་བསིལ་དགོས་ཟེར་ཙང་ནི་ལྟོ་དེ་ཡག་དེ་སྟེར་བ་རེད། ཡིན་ནའི་ཧ་མ་གོ་བྱས། ཁོ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ལྟོ་ཡག་པོ་དེ་འདྲ་སྟེར་བ་ཡིན་ན། ས་གསོད་སར་ཁྲིད་པ་དང་། ཡག་ས་ཚེ་ཐར་གཏོང་ས་དེ་ཚོ་ཁྲིད་པ་ཚོ་ཡང་ཁོ་ཧ་གོ་མ་རེད། ག་གེ་ཤེས་མ་རེད་པ། མི་ཤེས་པ་དང་ཚ་གྲང་གི་སྡུག་བསྔལ་དབྱར་གྱི་དུས་སུ་འཚིག་ལ་དགུན་གྱི་དུས་སུ་འཁྱགས་ནས་ཤི་བ་སོགས་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་ཚུལ་ཟེར། སེམས་ཅན་ནི་འབུ་སྲིན་དེ་འདྲ་ཡིན་ན་མང་ཆེ་དེ་འདྲ་རེད་བ། དབྱར་ཁ་ཡི་དུས་སུ་ཡར་སྐྱེས། དྲོ་སྐྱེས་དུས་སུ་ཡིན་ན་དབྱར་ཁ་དུས་སུ་ཡར་སྐྱེས། དགུན་ཁ་ཡི་དུས་སུ་ཤི་བསྡད་རེད་བ་ཁོ། ཤི་བསྡད་རེད་བ། སྔར་བླ་མ་ཞིག་གིས་འབུ་དམར་པོ་རིང་པོ་ཡོད་ཞིག་ཕྱག་ཏུ་བསྣམས་ནས་ཁྱོད་ཁམས་པ་དགེ་སློང་ཡིན་ནོ་གསུངས་པས། དེ་ཉིད་མི་སྐྱེ་སྨྲས་ཏེ་ཡིད་ལ་གསལ་བར་འབྱུང་བ་བཞིན་རང་ཅག་གི་འབུ་དེ་འདྲ་ཡང་མི་སྐྱེ་བའི་ངེས་པ་མེད་ཟེར། ཁམས་པ་དགེ་སློང་ཅིག་ནི་འབུ་དམར་མོ་ཅིག་ལ་སྐྱེས་པ་རེད་དང་ནི། བླ་མ་ཡིས་དེ་ལག་པ་ནས་ཡར་ལེན་བྱས་ནས་ཁྱོད་རང་ཁམས་པ་དགེ་སློང་ཡིན་ནོ་ཟེར་ཏེ་ཡིད་ལ་ཟེར་ཞུས་ཡིན་པར་གདའ། སྔོན་བོན་པོའི་མི་ཆེན་ཞིག་གིས་ཕག་ཤི་བས་དེ་ཡི་ལུང་པའི་ཕུ་ཞིག་ཏུ་སྐྱེ་བའི་འོག་གི་འབུ་ལ་སྐྱེས་པ་རྗེ་མི་ལའི་ལུང་བསྟན་ཏེ་དྲངས་ཚུལ་ཟེར། རང་རེ་རྣམས་ཀྱང་དེ་འདྲ་ག་ལ་སྐྱེ་སྙམ་པ་ཡོད་མོད་ཀྱང་ཟེར། རང་རེ་དེ་ནས་འབུ་དེ་ལྟ་བུ་སྐྱེ་གི་མ་རེད་བསམ་བསམ་འདྲ་མོ་ཅིག་ཡོད་རེད་དེ། དེ་སྐྱེ་ཡས་ཀྱི་རྒྱུ་ཚང་མ་ཐམས་ཅད་རང་ཉིད་ལ་ཡོད་རེད་ཟེར། དེ་སྐྱེ་བའི་ཆུ་ཚོད་ཙམ་ཡིན་པས། སྐུ་སྐྱེ་རྗེས་མ་འབུ་སྐྱེས་ནས་ས་འོག་ཏུ་དབུགས་ཕྱེད་ཙམ་སྒུར་ཤིག་ཤིག་བྱས་ནས་སྡོད་དང་། ཡང་ན་འབུ་ལ་སྐྱེས་བྱས་ནས་ཇ་སོགས་ཀྱིས་ཟོས་ནས་ཁོང་སྟོད་ཟོས་ཟེར་ཀྱང་ཤི་མ་ཐུབ་པར་ཁོག་སྨད་ཀྱི་སྒོ་ནས་བསྡད་ཡོད་མེད་ཀྱི་ངེས་པ་མེད། ཚོང་དོང་གཏོང་བ་ན་ཟེར། ངུ་བ་ཆེ་ཡང་དེ་ཡི་གྲྭ་པ་འགའ་ཆེས་སྐྱིད་པའི་རྟགས་ཡིན་ཟེར། ད་ལྟ་ང་རང་ཚོ་རི་ཁྲོད་དེ་འདྲ་བོད་ལ་རི་ཁྲོད་མང་པོ་འདུག་དེ་ཚོ་ལ་དགོང་དྲོ་ལ་ཁྱི་མང་པོ་གྲྭ་པ་ག་པར་ཡོང་ས་དེ་ཁྱི་མང་པོ་ཡོང་གི་ཅི་རེད། ཨ་ནི་དོང་དོང་དེ་སྐོར་ལ་ཁྱི་དེ་ཚོ་གང་ག་རོ་ལྕགས་བརྒྱབ་ནས་ངུ་འོང་གི་འདུག་ཨ། ངུ་ཡ་དེ་སྐྱེ་བ་སྔ་མ་ཡང་དྲན་གྱི་རེད་ཟེར་འདུག་ཨ། དེ་སྐྱེ་བ་སྔ་མ་དྲན་གྱི་རེད། དུད་འགྲོ་འགའ་ཞིག་རྐང་ལག་སོགས་གང་ཡང་མེད་པའི་ཤ་སྒོར་མོ་དབྱིབས་ཅན་དུ་ཡོད་ཟེར། དུད་འགྲོ་འགའ་ཤས་དེ་འདྲ་མིག་གིས་མཐོང་ཡ་དང་རྐང་ལག་ལ་སོགས་པ་གང་ཡང་མེད་པ་བྱས་ནས་ནི་སྒོར་མོ་དབྱིབས་ཅན་ལ་ཡོད་དེ་ཁེ། སྔོན་དྭགས་པོ་བླ་མ་ཞིག་ལ་རྒྱུན་དུ་སྦྱིན་བདག་མི་ཚང་གཅིག་གིས་མར་དང་མི་ཚང་གཅིག་གིས་ཤ་ཕུལ། བླ་མས་དཀོན་མཆོག་མ་བྱས་པ་ཤེས་ཏེ་མར་ཕུལ་བའི་ཁྱི་དེ། འོ་མ་ཤིན་ཏུ་མང་བའི་འདྲེ་ཞིག་ཏུ་སྐྱེས། རྗེས་སུ་གཡང་དུ་ལྷུང་བས་ཆུ་ཁྱེར་ནས་ཤ་ཕུལ་བའི་མི་ཚང་དེ་གཉིས་ཤ་རྣམས་ཟོས་ཟིན་པ་ན་རྩིབ་མའི་རུས་པའི་སྡེབས་སུ་མི་ཚང་ཆེ་གེ་མོའི་ཤ་དང་མི་ཚང་ཆེ་གེ་མོའི་མར་གྱིས་སྐྱེས་པ་འཁྲུགས་སོང་ཟེར་བའི་ཡི་གེ་བྱུང་ཟེར། དེ་ཡང་བླ་མས་དེ་མི་རང་དབང་ཐོབ་པའི་རྟགས་ཡིན་གྱི་རེད་མ་གཏོགས་གཞན་དེ་འདྲ་ཅིག་ལ་སྐྱེ་ཐུབ་ཀྱི་མ་རེད་པ། ད་དེས་ན་བླ་མ་ལས་སྣེ་བཀའ་བཀྱོན་དགེ་བའི་བཤེས་གཉེན་དགེ་བཤེས་སོགས་ལ་དགོངས་པ་ནས་མི་བསད་གཏོང་ཡང་ལས་འབྲས་ཀྱིས་མི་བསད་གཏོང་རོགས་མེད་ཟེར། ལས་འབྲས་ཀྱིས་མི་བསད་གཏོང་རོགས་བྱེད་ཀྱི་མ་རེད་ཟེར། ད་རེས་མ་བསད་ན་དགོང་དྲོ་གི་ཁྱི་དང་བོང་བུ་དང་ནང་གི་མི་གཙོ་བདག་གཉིས་གོ་ས་བརྗེ་བ་ལ་དཀའ་ཚེགས་མེད་ཟེར། ནང་ལོགས་ཡི་སྦྱིན་བདག་དེ་དང་དགོང་དྲོ་དེ་གི་ཁྱི་གཉིས་པོ་དེ་ནི་བརྗེ་པོ་བརྗེ་བ་ལ་ད་དཀའ་ཚེགས་ཁྱོན་ནས་ཡོད་མ་རེད་ཟེར། སྔར་མི་ཚང་གཅིག་གི་ཁང་པའི་རྒྱབ་ཏུ་མུ་སྟེགས་པའི་ལྷ་རྟེན་ཡོད་པ་ལ་དམར་མཆོད་བྱས་པས་སྟོབས་ཉམས་ཏེ་ལོག་འགྲོ་ཆེན་པོ་བྱུང་ཟེར། ཁྱི་གཅིག་ཕར་དེད་ཁྱི་ཁ་ཡང་དམར་མཆོད་གྱིས་ཤིག་ཞེས་ཁ་ཆེ་བཞག་པས་རྗེས་སུ་ཕ་ཁོ་རང་སློང་དུ་སྐྱེས་ཏེ་རང་གི་བུ་དམར་མཆོད་ཐེངས་དྲུག་བྱས་ཚུལ་ཟེར། ཨ་ཙོ་ཞེས་ནས། ཁྱི་གི་རྒྱབ་ལོགས་དེ་བ་ཅིག་ལ་མུ་སྟེགས་པའི་ལྷ་རྟེན་ཅིག་ཡོད། མུ་སྟེགས་པའི་ལྷ་རྟེན་ཚོ་དམར་མཆོད་བྱེད་དགོས་འདུག་ཨ། ང་ཚོ་བོད་ལ་ད་ལྟ་དམར་མཆོད་བྱེད་དེ་ཁྱི་མང་པོ་ཅིག་འདུག་མུ་སྟེགས་པའི་ལྷ་རྟེན་ཡིན་མིན་ནི་ཧ་མ་གོ་མ་གཏོགས་དམར་མཆོད་བྱེད་དེ་ཁྱི་གི་ཆོས་བྱེད་མཁན་དེ་འདྲ་མང་པོ་ཅིག་འདུག་ཡིན་གཅིག་མིན་གཅིག་ཤི་དེ་སྐོར་ལ་ནི་མི་གཅིག་ཤི་བ་ཡིན་ནའི་དམར་མཆོད་མ་ཕུལ་ན་ཁོ་རྗེས་འཇུག་ཡག་པོ་བྱེད་མ་སོང་ཟེར་ནས། སེམས་ཅན་ག་ཚོད་བསད་ཐུབ་ཐུབ་བསད་ཀྱིན་དེ་འདྲ་བྱེད་དགོས་ཀྱི་དོན་འདུག་ཨ། དེ་ནང་བཞིན་བྱས་ནས་ད་ལྟ་བལ་ཡུལ་དང་རྒྱ་གར་དེ་ཚོས་སེམས་ཅན་བསད་བྱས་ནས་མཆོད་པ་ཕུལ་དགོས་ཀྱི་མང་པོ་ཡོད་རེད་བ། དེ་འདྲ་བྱས་ནས་རྒྱབ་ལོགས་དེ་ནང་ལ་མུ་སྟེགས་པའི་ལྷ་རྟེན་ཅིག་ཡོད་རེད་ཟེར། དེ་ནི་དམར་མཆོད་བྱས་དང་ཕུལ་དགོས་རེད། དམར་མཆོད་བྱས་པ་ཡིན་ཟེར་ད་དེ་ཡིན་ནས་ལོག་འགྲོ་ཆེ་རུ་འགྲོ་བས། ལོག་འགྲོ་ཆེ་རུ་ཏན་ཏན་འགྲོ་གི་འདུག་ཁ་ཤས་ཁ་ཤས་དམར་མཆོད་མཆོད་མཆོད་ཕུལ་བྱས་ནས། བྲམ་ཟེ་པ་ང་རང་ཚོ་ལོ་མང་པོ་ཉར་མཁན་དེ་ཚོ་ཡིན་ན་ལོ་བསད་པའི་ཁྲག་དེ་ལང་ཚོ་ནང་ཡར་གཏོར་ནས་ནི་ལོ་དེ་མང་རུ་འགྲོ་གི་རེད་ཟེར་གི་འདུག་ཨ། ལོ་བསད་པའི་ཁྲག་ལང་ཚོ་ནང་སྤུངས་པ་ཡིན་ན། དེ་ནང་བཞིན་བྱས་བྱས་ནས་སྡིག་པ་ཞེ་དྲག་བྱེད་དེ་ཁོ་ལ་སྡིག་པས་ནི་ག་རེ་འདྲ་ཅིག་བྱེད་ཀྱི་ཡིན་ན་ཁོ་ལོག་འགྲོ་ཞེ་དྲག་ཡོང་བསྡད་ཀྱི། སེམས་ཅན་ཞེ་དྲག་ཡར་འཕེལ་འགྲོ་གི། ཨ་དེ་འདྲ་ཡོང་གི་ཟེར། དེ་ལོག་འགྲོ་བྱུང་བ་ཡིན་ཙང་པ་ཕ་དེ་ནི་ནང་གི་བུ་ལ་ཁ་ཆེ་བཞག་ནས་དེ་དམར་མཆོད་ཡག་པོ་བྱེད་ཤོག་ཟེར། ང་ཤི་ཚར་ནས་དམར་མཆོད་ཡག་པོ་བྱས་པ་ཡིན་ན་ཁྱོད་རང་ལོག་འགྲོ་ཞེ་དྲག་ཡོང་གི་རེད་ཟེར་ནས་ཁ་ཆེ་བཞག་ཡིན། པ་ཕ་དེ་ཤི་ཁ་ལ། ཨ་ནི་པ་ཕ་དེ་ཤི་བྱས་ནས་སྤུ་གུ་དེ་པ་ཕ་ཁ་ལ་ཉན་བྱས་ནས་དམར་མཆོད་བྱེད་དགོས་རོ། དམར་མཆོད་བྱེད་ས་གི་ནི་གླང་མགོ་དང་དེ་འདྲ་དགོས་ཟེར་ད་གླང་མགོ་ལ་སྐྱེས་བྱས་ནས་ཐེངས་མ་དྲུག་བར་དུ་བསད་རེད། གླང་མགོ་དེ་ཐེངས་མ་དྲུག་བར་དུ་རང་གི་པ་ཕ་དེ་གླང་མགོ་ལ་སྐྱེས་པ་དེ་ཐེངས་མ་དྲུག་བར་དུ་བསད་བྱས་ནས་དམར་མཆོད་ཕུལ་ནས་ཐེངས་མ་རྗེས་མ་རྗེས་མ་དེ་ཨ་ནི་ཤཱ་རིའི་བུ་གིས་བསོད་སྙོམས་ཕུལ་བ་དང་མཉམ་དུ་འཕྲད་ནས། གླང་མགོ་དེ་ཤཱ་རིའི་བུ་ཡོད་ས་དེ་ནས་སྐད་བརྒྱབ་ནས། ང་ལྕགས་རི་གི་རྡོག་རྡོག་བྱས་ནས་སྐད་ཞེ་དྲག་བརྒྱབ་པ་རེད། སྐད་བརྒྱབ་དེ་ཤཱ་རིའི་བུས་མངོན་ཤེས་ཀྱིས་གཟིགས་དེ་ཁོ་ལ་སྤུ་གུ་ཁོ་རང་གི་ཕ་ཡིན་པ་དང་ཧ་གོ་ནས། དེ་ཁྱོད་རང་གི་ཕ་རེད། ཁྱེད་རང་གི་ཕ་རེད། དེ་བསད་རྒྱུ་ཡོད་མ་རེད་ཟེར་ནས་ཤཱ་རིའི་བུས་དེ་ལབ་དེ་ཁོ་ལ་ཨ་ནི་སྤུ་གུ་ཡིད་ཆེས་ཀྱི་མ་རེད་པ། རང་གི་ཕ་ཡིན་པ་དེ་ཡིད་ཆེས་བྱེད་ཀྱི་མ་རེད། ཁོ་ག་རེ་རེད་ཟེར་ན། ནང་པ་སངས་རྒྱས་པའི་ཆོས་ནི་བྱེད་ཀྱི་མ་རེད། ནང་པ་སངས་རྒྱས་པའི་བླ་མ་ལ་ནི་ཡིད་ཆེས་བྱེད་ཀྱི་མ་རེད། རང་གི་ཕ་རེད་ཟེར་ནས་ངོ་སྤྲོད་བྱེད་ཡས་ཀྱི་ད་ཡིད་ཆེས་འདྲ་མི་འདུག་དེ་འདྲ་ག་ཡས་ཡོད་མ་རེད་པ། ཡང་མི་ཚང་ཞིག་གིས་ཕ་ཁོང་རྒྱབ་ཀྱི་ མཚོའི་ནང་དུ་ཉ་ལ་སྐྱེ་ཚུལ་ཟེར། ད་ཡོད་ན་ཡོད་ཅན་ཅན་མི་ཚང་གཅིག་རྒྱབ་ལོགས་ལ་ནི། ཆུ་གི་ཆུ་འགོ་ཅིག་ཡོད་མོད། ཆུ་འགོ་དེ་ནང་ལ་ནི་ཉ་རྐྱང་རྐྱང་ཟ་བསྡད་དེ་ཅིག་ང་ཚོ་ད་ལྟ་རྒྱ་གར་རྒྱ་ནག་དེ་ཚོའི་ཆུ་ཁ་དེ་གའི་ཚོ་མི་ཚེ་ཁོ་རང་ཉ་རྐྱང་རྐྱང་བསད་ནས་འཚོ་བ་སྐྱེལ་བསྡད་དགོས་ཀྱི་ཤ་འདུག་མ། དེ་ཚོ་ལ་དཔེར་ན་དེ་མི་འདུག་བ། ག་རེ་ཟེར་དགོས་ཡིན་ན། ནོར་ཟ་ན་མི་འདུག་དེ་ནི་ག་གེ་མི་འདུག་བ། གྲུ་གཟིངས། གྲུ་གཟིངས་ཁོ་རང་རང་ཁང་པ་ནང་བཞིན་རྒྱག་བྱས་ནས་གྲུ་གཟིངས་དེ་གཏོང་དུས་སྐོར་ལ་ནི་འབུམ་ཕྲག་མང་པོ་ཁ་བྲལ་བྱས་ནས་ལྟོ་ཟ་འགྲོ་ནས་ཉ་བསད་ཁ་འགྲོ། དགོང་དག་རེ་དུས་སྐོར་ལ་གྲུ་གཟིངས་གཅིག་གཅིག་ལ་རྒྱག་གཅིག་གཅིག་ལ་རྒྱག་དེ་ཁོ་རང་ཚོ་སྒྲིག་ཁྲིམས་སྒྲིག་ལམ་ཡག་པོ་ཞེ་པོ་ཅིག་འདུག་བ། དཔེ་དེ་གྲོང་ཁྱེར་ཆེན་པོ་དེ་འདྲ་ཆགས་ཤིང་། གྲོང་ཁྱེར་ཆེན་པོ་དེ་ནང་ལ་དགོང་དག་ཉི་ཟེར་བརྒྱབ་ནས་འདི་ཁ་ལག་བཟོས། ཁ་ལག་ནི་མང་ཆེ་གང་ཉ་གི་ཁ་ལག་ཤ་སྟག་རེད་འདུག་བ། ད་དེ་འདྲ་ཟས། ཡང་སང་ཉིན་རེ་དེ་ཁ་བྲལ་རེ་དེ་སྐོར་ལ་གྲུ་གཟིངས་གཅིག་ཐོན་དུས་གཉིས་ཐོན་དུས་དེ་ཡང་གྲོང་ཁྱེར་དེ་ཡིན། དེ་འདྲ་ཆགས་ནས་བས་མི་ཚེ་ཁོ་རང་ཡར་སྐྱེས་ནས་མར་མ་ཤི་ཡི་བར་དུ་མི་ཡི་ཁང་པ་ཟེར་མཁན་དེ་རྒྱུན་ནས་ཡོད་མ་རེད། གྲུ་གཟིངས་ཁོ་རང་ནང་ལ་བསྡད་ནས་རྒྱ་མཚོའི་དཀྱིལ་ལ་འཚོ་བ་སྐྱེལ་བསྡད་དུས་དེ་འདྲ་ཡོད་རེད་བ། ཨོ་དེ་ནང་བཞིན་བྱས་ནས་མི་ཚང་གཅིག་རྒྱབ་ལོགས་ལ་ཆུ་ཁོག་ཅིག་ཡོད་པ་བྱས། ཨ་ནི་ཉ་རྐྱང་རྐྱང་ཟས་ནས་ཉ་རྐྱང་རྐྱང་ཟས་ནས་བསྡད་དེ་ཀྱི་མི་ཚང་གཅིག་ཡོད་རེད། དེ་ཟས་པ་ཡིན་ཙང་མི་ཚང་དེ་མི་ཤི་ནས་ཉ་ལ་སྐྱེས། ཡང་ཉ་ཤི་ནས་མི་ལ་སྐྱེས། ཕར་ཟ་ཚུར་ཟ་དེ་འདྲ་རྐྱང་རྐྱང་བྱས་ཀྱི་ནས། མི་ཤི་གི་ཤི་གི་བྱས་ནས་ཉ་ལ་སྐྱེ་བ་ལས་ཡང་མི་ཚང་དེའི་མི་རྒྱུ་མ་དེ་ཚོ་གིས་ཟ། ཡང་མི་དེ་ཚོ་ཤི་བྱས་ནས་ཉ་ལ་སྐྱེས། ཨོ་དེ་ཚོ་ཟ་བྱས་ནས་བསྡད་དེ་ཀྱི་མི་ཚང་གཅིག་ཡོད་རེད། ཉི་མ་གཅིག་ནི་ཁོ་རང་གི་པ་ཕ་དེ་ཤི་ཚར་ནས་པ་ཕ་དེའི་སྤུ་གུ་དེ་ཉ་ཟ་ནས། སྤུ་གུ་གཅིག་དཔུང་པ་ཁོ་རང་གི་སྤུ་གུ་དེ་དཔུང་པ་གཏོགས་ནས་ཉ་ཤ་ཟ་ནས་བསྡད་དེ་དེ་ཁྱི་གིས་དགོང་དག་དེ་ཀྱི་ཁྱི་དེ་ཉ་གི་རུས་ཁོག་ཟ་ཁ་ཡོང་། ཧ་ཐོ་རྒྱག་བྱས་ནས་ཁྱི་དེ་ཡར་ཡོང་ནས་སྦྱིན་བདག་ཚོ་ལ་ལྟོ་ཟ་ཁ་རུས་ཁོག་དེ་ཚོ་ཧ་ཐོ་རྒྱག་ཁ་ཡོང་གི་རེད་བ། དེ་བྱས་དེ་ཁོ་ལ་ཁྱི་དེ་ལ་མགོ་ལ་རྒྱུག་པ་གཞུ་གི་གཞུ་གི་བྱས། འཕགས་པ་ཤཱ་རིའི་བུ་གཟིགས་ནས་འཕགས་པ་ཤཱ་རིའི་བུ་ཕག་ཤ་ཟ་ཞིང་མར་ལ་མཆོངས་ཚུལ། ལས་ངན་དགྲ་བོ་དཔུང་དུ་འཁོར། ཆུང་མ་ཆུ་ཡི་རུས་པ་ཆག་འཁོར་བ་པ་ལ་གད་མོ་བྲོ་ཟེར་གསུངས་པ་རེད་བ། ཆུང་མ་ཆུ་ཡི་རུས་པ་ཆག་ཟེར་ཡིན་ཏེ། ད་ལྟ་ཟ་བསྡད་མཁན་གྱི་ཉ་དེ་པ་ཕ་དེ་རེད་བ། པ་ཕ་དེ་བཟའ་ཟླ་ཨ་མ་དེ་ཁྱི་ལ་སྐྱེས་བྱས་ནས་ཁྱི་ལ་སྐྱེས་མཁན་ཨ་མ་དེ་རང་གི་ཁྱོ་ག་གི་ནི་རུས་ཁོག་དེ་ཟ་ཁ་ཡོང་བ་རེད་བ། ད་ཆུང་མ་ཆུ་ཡི་རུས་པ་ཆག་ཟེར་དེ་དེ་ཡིན་པ་རེད། རང་གི་དགྲ་དེ་ཡིན་ན་རང་གི་དགྲ་དེ་ཡིན་ན་རང་གི་སྤུ་གུ་ཅིག་ལ་སྐྱེས་ནས་རྩ་ཆེན་པོ་བྱས་ནས་དཔུང་པ་ཉར་བསྡད་ཀྱི། རང་གི་པ་ཕ་དེ་ཡིན་ན་ཉ་ལ་སྐྱེས་བྱས་ནས་པ་ཕ་གི་ཤ་དེ་ཟས་བྱས་ནས་བསྡད་ཀྱི། ཨོ་དེ་འདྲ་མཐོང་བ་རེད། ཨོ་དེ་སྐྱེ་ཚུལ་ཟེར་འདུག་ཨ། རང་རེ་ལ་ཡོད་དེ་ལྟ་དེ་ཚོ་དེ་འདྲ་བྱེད་ཀྱི་འདུག་ཨ། རྟ་དྲེལ་ཐད་ཀར་སེམས་ཀྱིས་བྲལ་ནས་ཐད་ཀར་བྲལ་ཏེ་གོ་ལ་ན། བྲལ་མ་ཐུབ་དེ་ཉིན་ལྟར་ཁ་མེད་མེད་གཏོང་ནས་བྲལ་ནང་ཤེས་ཚུལ་ན་ད་དུས་ཚོད་དེ་ཡིད་ཀྱི་ལོ་རྒས་པོ་ཆགས་ཚར་སོང་ན་ནི་གཡུག་བཞག་ནས། ཐག་རིང་པོ་ཅིག་ནས་ཕར་ཕུད་ནས་བཞག་བཞག་ནས་ཨ་ནི་སེམས་ཅན་སྲོག་ཆགས་གང་ག་བས་ཁོ་ལ་གནོད་བྱེད། གནོད་བྱེད། ཐ་ན་ཆ་བཞག་གི་ཡིན་ན་སྤུ་གུ་ཆུང་ཆུང་དེ་ཚོ་ཡོད་དེ་ཨ་དེ་ཚོ་ཚུར་ཟས་ནས་ཕར་རྒྱག་ཤ་ལུས་ཀྱི་ཚུར་རྒྱག་ཤ་རྩེད་མོ་རྩེ་ས་དེ་འདྲ་བྱེད་བསྡད་ཀྱི་འདུག་ཨ། ད་རེས་སང་བོད་ལ་ཞེ་དྲག་ཡོད་རེད། དེ་འདྲ་གྲོང་གསེབ་ཁ་དེ་འདྲ་ལ་ཞེ་དྲག་ཡོད་རེད། དང་པོ་རྟ་དྲེལ་དེ་ལོངས་སྤྱོད་སོ་སོ་གི་བེད་སྤྱོད་གཏོང་། བེད་སྤྱོད་གཏོང་མ་ལོང་ཟེར་ན། མི་མེད་པའི་ལུང་སྟོང་ཞིག་ནས་ཕར་ཕུད། ཕར་ཕུད་བཞག་སྟེ་བདག་མེད་རེད་བ། ཁོ་བདག་མེད་ཡིན་ཙང་མི་གང་ག་གི་རྩེད་མོ་རྩེ་ས་བྱེད། ཨ་ནི་བྱ་བྱིའུ་ཡན་ཆད་ཡིན་ནའི་ཁོ་ལ་གནོད་བྱེད། སེམས་ཅན་ག་འདྲ་ཅིག་ཡིན་ནའི་ཁོ་ལ་གནོད་བྱེད་ནི་ཁོ་བདག་པོ་ཁྱོན་ནས་ཡོད་མ་རེད་བ། ཐུབ་ཚོད་གཏོང་ཆོག་ཆོག་ཆགས་བསྡད་ཡོད་རེད་བ། ཤི་ཁ་ལ་ཁ་རེ་དེ་དགུ་ཅིག་གཏོང་མ་གཏོང་བ་བྱས་བྱ་རོག་གི་མིག་འབྲས་དེ་མ་ཤི་གོང་ནས་མིག་འབྲས་དེ་ཚོ་བཏོན། འོ་དེ་འདྲ་བྱེད་དགོས་རེད་བ། འོ་དེ་ཚོ་ཡང་དུད་འགྲོ་གི་སྡུག་བསྔལ་རེད་བ་ད། ཆུ་ཚོད་དང་རང་རེ་ཕལ་པ་ཡིན་ན་རང་རེ་ལ་ནི་སྡུག་བསྔལ་དེ་བཟོད་ཐུབ་འདུག་མི་ཐུབ། ད་ལྟ་ནི་དུད་འགྲོའི་མེ་བཏབ་པ་ཙམ་ཡང་བཟོད་དགོས་མ་རེད། མེ་བཏབ་པ་ཙམ་ཡང་མི་བཟོད་པ་ནི་དངོས་སུ་སྐྱེས་ནས་ཁྱི་གཅིག་ལ་སྐྱེས་ནས་བསྡད་དེ་ཡིན་ན་ནི་ག་པར་བཟོད་ཀྱི་རེད། དེ་འདྲ་ཅིག་གསུང་དགོས་རེད་ཟེར། གཉིས་པ་སོ་སོ་ཡི་སྡུག་བསྔལ་གསུངས་པ་ལ། བྱེས་ན་གནས་པ་དང་ཁ་འཐོར་བའི་དུད་འགྲོའི་སྡུག་བསྔལ་གསུངས་པ་གཉིས་ཟེར། དུད་འགྲོ་དེ་ལ་བྱེས་ན་གནས་པ་དང་ཁ་འཐོར་བའི་སྡུག་བསྔལ་ཟེར། བྱེས་ཟེར་ཏེ། དུད་འགྲོ་ཁོ་རང་གི་གནས་གཙོ་བོ་དེ་ལ་བསྡད་དེ་གི་དེ་ལ་དུད་འགྲོ་བྱེས་ན་གནས་པ། ཁ་འཐོར་བ་ཟེར་ཡིན་ཏེ་གནས་སྐབས་འབྲོག་པ་ནང་བཞིན་བྱས་ནས་ཐག་རིང་པོ་འགྲོ་དེ་གི་དེ་ལ་ཁ་འཐོར་བ་ཟེར་བ་རེད་བ། སྡུག་བསྔལ་གསུངས་པ་ལ་གཉིས་ལས། དུད་འགྲོ་བྱེས་ན་གནས་པ་ཕལ་ཆེར་རྒྱ་མཚོ་ཆེན་པོའི་གཏིང་དང་། བརླན་པར་གྱི་མུན་ནག་རྣམས་སུ། དེ་ནས་ཁྱུང་དཀར་གྱི་སྦྲང་མ། ཁྱུང་དཀར་གྱི་སྦྲང་མ་སྤུངས་པ་བཞིན། གཅིག་སྟེང་དུ་གཅིག་མནན་ནས་ཡོད་པ་ཟེར། ང་རང་ཚོ་ཆང་བཙོས་ཚར་སོང་ན་སྦྲང་མ་ཡར་སྤུངས་བཞག་ནང་བཞིན་བྱས་བྱས་ནས་འོ་དེ་ཚོ་ཡོད་རེད། གཅིག་འོག་གཅིག་ཐོག་ལ་གཅིག་མནན། གཅིག་ཐོག་ལ་གཅིག་མནན། རི་ཕུང་པོ་ནང་བཞིན་པས་འབྲུ་སྤུངས་པ་ནང་བཞིན་བྱས་སྤུངས་བྱས་ནས། དབུགས་ལ་མནན་བཞག་མཁན་དེ་ཚོ་དབུགས་དེ་གཏོང་ཐུབ་ཀྱི་མ་རེད། ལྗིད་ཁོག་ཚ་ཐག་ཆོད་བྱས་ནས་དབུགས་ཡང་གཏོང་མི་ཐུབ། འགུལ་སྐྱོད་ཁྱོན་ནས་གཏོང་ཡ་མེད་པ། རང་གི་ཁ་ནང་ལ་ག་རེ་སླེབས་སོང་ན་ད་ག་རང་ཟ་མ་གཏོགས་གཞན་མ་ག་གེ་མེད་མཁན། དེ་འདྲ་ཡོད་རེད། འོག་མ་རྣམས་གཏན་ནས་གཏན་མེད་མནན་ཏེ། དབུགས་ཀྱང་མི་ཐར་བར་གསུངས་དང་། དུད་འགྲོ་ཁ་འཐོར་བ་ནི་མི་ཡུལ་ན་ཡོད་པའི་དུད་འགྲོ་རྣམས་ཡིན་པས། དེ་དག་ལའང་སྡུག་བསྔལ་ཡང་མྱོང་ཚུལ་མི་འདྲ་བ། དེ་ནས་མཐའ་ཡས་པ་ཡོད། ད་མི་ཡུལ་ན་ཡོད་མཁན་སྡུག་བསྔལ་དེ་ཚོ་ལ་ནི་ང་རང་ཚོ་མིག་ལྟ་མཁན་ན་ཧ་ལས་དགོས་ཡ་དེ་འདྲ་འདུག་ཨང་། དེ་ལྟ་བུ་སྐྱེ་བ་ལེན་པའི་རྒྱུ་ཆ་ཚང་སྟོང་ལྡན་མང་པོ་རང་རེ་ལ་ཡོད་ཅིང་། དེའི་ནང་ནས་ཀྱང་མཐོ་ཤོས་ནི་ཆོས་དང་ཆོས་སྨྲ་བ་ལ་མ་གུས་པ། འོ་དེ་ཆོས་དང་ཆོས་སྨྲ་བ་ལ་མ་གུས་པ་དེ་དུད་འགྲོ་ནང་སྐྱེ་ཡས་ཀྱི་རྒྱུ་གཙོ་བོ་དེ་རེད། ཚངས་པར་སྤྱོད་པ་ནང་ཕན་ཚུན་དུད་འགྲོའི་མིང་གིས་བཏགས་པ་སོགས་གསུངས་ཏེ་ཟེར། ཤེད་བུ་སེར་སྐྱའི་འབྱུང་བ་ལྟར་ཡིན། གཞན་ཡང་རྒྱ་གར་ན་གཅིག་གིས་སྦྱིན་བདག་གི་དབྱར་གནས་པའི་དགེ་འདུན་གྱི་གཏོང་སྒོ་ཡི་ཉ་ཁྲག་གཏོང་བ། བདག་འཛིན་དྲི་ང་བ་ཞིག་ན་འབུ་དགེ་སློང་གི་མགོ་ཅན་ཞིག་ཏུ་སྐྱེས་ཏེ་སྡུག་བསྔལ་བ་མྱོང་བ་ཟེར། འཕགས་མ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་དེ་འདྲ་བྱུང་འདུག་ཨང་། རྫ་རྡོ་སྐེ་ལ་ནི། རྫ་རྡོ་རྡོ་ཆག་ཞེ་པོ་ཅིག་ཡོད་པ་བྱས། དྲན་པ་ཉིན་པ་དེ་འདྲ་ཅིག་ཡོད་ས་ན་འབུ་དགེ་སློང་གི་མགོ་ཡོད་དེ་ཁྱེད། དགེ་སློང་གི་མགོ་ཡོད་མཁན་འབུ་གཅིག་ལ་སྐྱེས་བྱས་ནས་དཔེ་རྫ་མདོག་གི་ལ་སྡུག་བསྔལ་མྱོང་བསྡད་མཁན། འོ་དེ་འདྲ་ཞིག་ཡོད་རེད་ཟེར། དེ་ག་རེ་རེད་ཟེར་ན་དགེ་འདུན་གྱི་དབྱར་གནས་ཀྱི་གཏོང་སྒོ་དེ། དགེ་འདུན་གྱི་ཞལ་ཏ་བ་ཟེར་གྱི་ཡོད་རེད་བ། དེ་གཏོང་དགོས་ཀྱི་ཡོད་པའི་འདྲ་འདུག་ཨ། དེ་དབྱར་གནས་ཀྱི་གཏོང་སྒོ་དེ་ག་ཚོད་ཡོད་པ་དེ་གཏོང་དགོས་རེད་བ། སོ་སོ་མེད་པ་ཡིན་ན་ད་ག་རེ་མ་གཏོགས་ཁོ་རང་ག་ཚོད་ཐོབ་ཀྱི་ཡོད་པ་དེ་ཕར་གཏོང་དགོས་རེད་མ་གཏོགས། གཡག་གི་རྔན་པ་ཡིན་ན་གཡག་ཁོ་རང་ནང་ལ་ནི་བགོ་བཤའ་རྒྱག་དགོས་རེད་བ། གཡག་གི་རྔན་པ་དེ་གཡག་ནང་ལ་བགོ་བཤའ་མ་བརྒྱབ་ན་འགྲིག་ཡོད་མ་རེད་བ། དེ་འདྲ་ཡིན་ཙང་དབྱར་གནས་གཏོང་སྒོ་ཁོ་ཁྱེར་ཡོད་ཚེ་གཏོང་སྒོ་ཕྲ་བ་བྱས་བྱས་ནས་ཁྱོན་ནས་མ་གཏོང་བ་བྱས། དགེ་འདུན་ཚོ་བས་ཉམ་ཐག་པ་ཞེ་དྲག་བྱས་ནས། རྗེས་མ་དེ་ཤི་བྱས་ནས་དམྱལ་བ་ནང་འགྲོ། དམྱལ་བ་ནང་འགྲོ་ནས་སངས་རྒྱས་འཇིག་རྟེན་ནང་བྱོན་པ་དེ་ཡི་ཚེ་ན་ཡང་ཡང་འབུ་དང་འབུ་དགེ་སློང་གི་རྣམ་པ་ཅན། དགེ་སློང་གི་མགོ་ཡོད་མཁན་འོ་དེ་འདྲ་ཅིག་ལ་བདག་འཛིན་གྱི་དྲི་ང་བ་དེ་ཡི་དེ་དུ་འདས། ཡང་སངས་རྒྱས་ཀྱི་སྐུ་མྱ་ངན་ལས་འདས་ཚར་སོང་ན་ཁོ་ཤི་བྱས་ནས་ཡང་དམྱལ་བ་ནང་འགྲོ། དམྱལ་བ་ནང་ལ་ལོ་འབུམ་ཕྲག་མང་པོ་བསྡད་ནས་ཡང་སངས་རྒྱས་ཕྱིར་བྱོན་ཏེ་ཁོ་ལ་ཡར་ཡོང་འོ་དེ་འདྲ་ཅིག་སྐོར་ར་བྱས་ནས་བསྡད་དེ་གོ། ས་གཏོང་སྒོ་གཏོང་མཁན་དེ་ཚོ་ལ་ཞེ་དྲག་ཉེན་ཁ་ཆེན་པོ་འདུག་བ། དེ་བདག་འཛིན་དྲི་ང་བ་ཞིག་ན་འབུ་དགེ་སློང་གི་མགོ་ཅན་ཞིག་ཏུ་སྐྱེས་ནས་སྡུག་བསྔལ་གྱི་རག་སོང་སྟེ། ང་ཚོ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་རྒྱ་གར་ནང་ཚོགས་སུ་བསོད་སྙོམས་ཕེབས་ནས་དགོང་དག་ཡར་ཕེབས་ཏེ་ཁོ་ལ་ནགས་ཀྱི་གསེབ་དེ་འདྲ་ཅིག་ན་ཡར་ཕེབས་པའི་འདྲ་འདུག་བ། བྲག་འདྲ་ཡོད་མཁན་ནགས་འདྲ་ཡོད་མཁན་དེ་ནང་ལ་སྤྲེའུ་དེ་གིས་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ལྷུང་བཟེད་ཞུ་ག་ཡོང་ཡིན་པ་རེད། ལྷུང་བཟེད་སྟེར་རེ་བྱས་ཟིན་ན་ཀུན་དགའ་བོ་གིས་མཁྱེན་གྱི་མ་རེད་བ། ཀུན་དགའ་བོ་གིས་ལྷུང་བཟེད་མ་བསྐུར་བ་རེད། ཁོ་སྤྲེའུ་དེ་མི་མ་རེད་བ། ཁོ་དུད་འགྲོ་རེད་བ། སངས་རྒྱས་མཁྱེན་པ་ཡིན་ཟེར་ཙང་། སྤྲེའུ་དེ་ལ་ལྷུང་བཟེད་སྟེར་ཤོག་ཟེར་ནས་ཀུན་དགའ་བོ་ལ་བཀའ་གནང་། ཀུན་དགའ་བོ་གིས་སྤྲེའུ་དེ་ལ་ལྷུང་བཟེད་སྟེར་ཡིན་པ་རེད། ལྷུང་བཟེད་ཁྱེར་འགྲོ་བྱས་ནས་བྲག་སེ་ལ་ཡར་འགྲོ་ནས་སྦྲང་རྩི། སྤྲེའུ་དེ་ལུས་རྩལ་ཆེན་པོ་ཞེ་དྲག་ཡོད་རེད་བ། སྦྲང་རྩི་གཙང་མ་ཞེ་པོ་དེ་ལྷུང་བཟེད་གང་ཁྱེར་འོང་བྱས་ནས་བཅོམ་ལྡན་འདས་ལ་ཕུལ་ནས། བཅོམ་ལྡན་འདས་ཀྱིས་མཁྱེན་བཞིན་དུ་སྦྲང་རྩི་དེ་མཆོད་ཡིན་པ་རེད། དེ་མཆོད་དེ་ཁོ་ལ་སྤྲེའུ་དགའ་ཐག་རིང་མཆོད་བྱས་ནས། ཡར་ཡར་མཆོང་མར་མར་མཆོང་ནས་ཤིང་གི་རྩེ་ནས་ས་འོག་ལ་མཆོང་བ་དེ་འདྲ་བྱས་ནས་ནི་དེའི་ལས་ཀྱི་རྣམ་པར་སྨིན་པ་དེ་སྤྲེའུ་སྐྱེ་བ་ལེན་ཡག་གི་ལས་དེ་རྫོགས་པ་ཡིན་ཙང་ཤི་ཡིན་པ་རེད། ད་ཤི། ཤི་ནས་སུམ་ཅུ་རྩ་གསུམ་གྱི་ལྷ་ལ་སྐྱེས། སུམ་ཅུ་རྩ་གསུམ་གྱི་ལྷ་ལ་སྐྱེས་དེ་ཁོ་ལ་རང་གི་སྐྱེ་བ་སྔ་མ་དེ་རྒྱུ་མཚན་གང་ལ་བརྟེན་ནས་ལྷ་སྐྱེས་པ་དེ་མངོན་ཤེས་ཀྱིས་མཐོང་གི་རེད་བ། དེ་མཐོང་བ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་སྐུ་དྲིན་ཡིན་པ་ཧ་གོ་བྱས་ནས་དེའི་དགོང་མོ་ད་ག་རང་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་མཆོད་པ་ཕུལ་ག་ཡོང་། མཆོད་པ་ཕུལ་ག་ཡོང་བྱས་ནས་ལྷ་ཡི་རོལ་མོ་གི་སྒྲ་གྲགས་པ་དང་། ལྷ་ཡི་ནི་མཆོད་པའི་ཡིད་དུ་འོང་མཆོད་རྫས་ཡིད་དུ་འོང་དེ་འདྲ་མང་པོ་སླེབས་པ་དང་དེ་ཚོ་དགེ་སློང་གིས་མཐོང་ནས། དགེ་སློང་ཚོས་མཐོང་དུས་ཁོ་ལ་ཀུན་དགའ་བོ་སངས་རྒྱས་ཡར་ཞུས་ཏེ། འོ་ཁ་སང་ནི་སྦྲང་རྩི་ཕུལ་མཁན་གྱི་སྤྲེའུ་དེ་རེད། དེས་ལྷ་ལ་སྐྱེས་བྱས་ནས་དེའི་དྲིན་གཟོ་བའི་ཆེད་དུ་ནི་སངས་རྒྱས་སྐུ་མདུན་ལ་མཆོད་པ་ཕུལ་ག་ཡོང་བ་རེད། ཨ་ནི་དེ་སྤྲེའུ་ལ་སྐྱེ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྔོན་འོད་སྲུང་གི་དུས་ཀྱི་ནི་དགེ་སློང་མང་པོ་ཅིག་བསོད་སྙོམས་ལ་ཕེབས་ནས། བསོད་སྙོམས་ལ་ཕེབས་དུས་ཁོ་ལ་མཉམ་དུ་འགྲོ་དུས་ཁོ་ལ་ང་ཚོ་ལོ་ཆུང་བ་འདི་ཚོ་ལུས་རྩལ་ཆེན་པོ་ཡོད་ས་ཆུ་ཡུར་བུ་ཅིག་ཡོད་པ་འདྲ་དང་། ཆུ་ཡུར་བུ་དེ་ནི་ལོ་ཆུང་ཆུང་ཅིག་ཕར་མཆོང་རྒྱག་རྒྱུ་ནི་ཕར་ཕྱིན་གྱི། དགེ་སློང་ལོ་ཆེ་ཅིག་མཆོང་རྒྱག་རྒྱག་མ་ཐུབ་པ་ཞིག་ནས། ཨ་ནི་ཁོས་མཆོང་རྒྱག་རྒྱག་པ་དེ་མཐོང་ནས་ཁྱོད་རང་སྤྲེའུ་དང་འདྲ་གི་འདུག་ཟེར་ལབ་འདྲ་དང་། སྤྲེའུ་ནང་བཞིན་ཅིག་ལུས་ཡང་པོ་འདུག་ཟེར་ལབ་འདྲ་དང་། ཨ་ནི་དགེ་སློང་ཆུང་བོ་དེ་དགྲ་བཅོམ་པ་ཡིན་མི་འདྲ་དང་། ང་ནི་བསྟན་པ་ལ་བྱ་བ་བྱས་ཚར་བ་རེད། བསྟན་པ་ལ་བྱ་བ་བྱས་ཚར་བ་རེད། ཁྱོད་རང་ཨ་ནི་ལས་ངན་པ་ཞེ་པོ་ཅིག་བསགས་སོང་ཟེར་ཏེ་ཁོ་རང་ཞེ་ཐག་ཆོད་བྱས་ནས་པས་ཞེ་པོ་ཅིག་སྡིག་པ་བཤགས། སྡིག་པ་ཞེ་དྲག་བཤགས་བྱས་ནས་ཨ་ནི་སྨོན་ལམ་ཞེ་དྲག་རྒྱག་ཡིན་པ་རེད། མ་འོངས་པའི་དུས་ན་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ལ་ཨ་ནི་དེ་འདྲ་བསྟན་པ་དང་མཇལ་བར་ཤོག་ཟེར་ནས་སྨོན་ལམ་རྒྱག་གནང་ཡིན་པ་རེད། དེ་ནས་བཟུང་སྟེ་ཨ་ནི་སྤྲེའུ་རྐྱང་རྐྱང་སྐྱེ་བ་ལེན་ནས་སྤྲེའུ་སྤྲེའུ་500་བར་དུ་སྤྲེའུ་སྐྱེ་བ་ལེན་པ་རེད། ཨ་ནི་ཐ་མ་ཐ་མ་དེ་དེ་བཞིན་གཤེགས་པའི་ཤཱཀྱ་ཐུབ་པ་དང་མཇལ་བྱས་ནས། དེ་ནས་བཟུང་སྟེ་སྤྲེའུ་གི་སྐྱེ་བ་དེ་རྫོགས་བྱས་ནས་ལྷ་ལ་སྐྱེས། ལྷ་ལ་སྐྱེས་ནས་དེ་བཞིན་གཤེགས་པའི་སྐུ་མདུན་མཆོད་པ་ཕུལ། ཨ་ནི་སངས་རྒྱས་ཀྱིས་ཆོས་བསྟན་ནས་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པ་རེད། ཡང་སྔར་མི་གཅིག་གིས་དགེ་སློང་ཞིག་ལ་སྤྲེའུ་དང་འདྲ་ཞེས་ནས་སྤྲེའུ་500་སྐྱེ་བ་བླངས་པ་སོགས་མདོ་ལས་གསུངས་ཚུལ་དང་མི་འགལ་བའི་ཆེན་པོ་ནི་དམྱལ་བ་དང་འབྲིང་གི་ཡི་དྭགས། ཆུང་ངུ་ཡི་དུད་འགྲོ་ཕལ་ལ་ཟེར། ཕྱིར་ལོག་ཀྱང་གསུམ་པ་དང་གཞན་དང་སྔོན་པོ་གསུམ་གྱིས་ཕྱེ་བ་ཡིན་ཟེར། ད་མི་དགེ་བ་བཅུ་ཡོད་རེད་བ། ང་ཚོ་མི་དགེ་བ་བཅུ་པོ་སྲོག་གཅོད་པ་ནས་བཟུང་སྟེ་ལོག་ལྟ་བ་བཅས་བཅུ་པོ་དེ་ཆེན་པོ་བྱས་པ་ཡིན་ན་དམྱལ་བ་ནང་འགྲོ་གི་རེད། འབྲིང་གིས་བྱས་པ་ཡིན་ན་ཡི་དྭགས་ལ་སྐྱེ་གི་རེད། ཆུང་ངུ་གིས་བྱས་པ་ཡིན་ན་དུད་འགྲོ་ལ་སྐྱེ་གི་རེད། ད་འོ་ན་ཆེ་ཆུང་དེ་ག་འདྲ་བཞག་དགོས་རེད་ཟེར་ན། འགའ་ཞིག་འགའ་ཞིག་ཨ་ནི་བསམ་པའི་སྒོ་ནས་ཕྱེ་བ། འགའ་ཞིག་འགའ་ཞིག་ཞིང་གི་སྒོ་ནས་ཕྱེ་བ། འགའ་ཞིག་འགའ་ཞིག་དངོས་པོའི་སྒོ་ནས་ཕྱེ་བ། དེ་འདྲ་ཆགས་འགྲོ་གི་རེད་ཟེར། ཆེ་ཆུང་ཟེར་མཁན་དེ། ཞིང་དང་དངོས་པོ་དང་། བསམ་པ་དང་། དེ་ཚོའི་སྒོ་ནས་ཤུགས་ཆེ་ཆུང་ཟེར་རེད་འགྲོ་གི་རེད། དཔེར་ན་ང་ཚོ་སྤྲང་པོ་ལ་ནི་ཟས་ཁམ་གཅིག་ཙམ་ཞིག་སྟེར་བ་ཡིན་ནའི་བསམ་པ་བྱང་ཆུབ་ཀྱི་སེམས་ཀྱིས་ཟས་བྱས་ནས་སྟེར་བ་ཡིན་ན་དངོས་པོ་ཆུང་ཆུང་ཅིག་ལ་ཡོད་མ་འགྲོ། ཁོ་བསམ་པའི་སྟོབས་ཀྱིས་ནི་དགེ་རྩ་དེ་ནམ་མཁའ་དང་མཉམ་པ་དེ་འདྲ་འབྱུང་བ་རེད་བ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་ནི་སྤྲང་པོ་ལ་ཟས་ཁམ་གཅིག་ཙམ་ཞིག་སྟེར་བ་ཡིན་ནའི་ཁོ་རྒྱལ་སྲས་ཀྱི་སྤྱོད་པའི་གྲངས་སུ་འགྲོ་ཚར་བ། དེ་དངོས་པོ་ཡི་ཆ་ནས་བལྟས་པའི་ཆ་ལ་ཡོད་མ་རེད། ཁོ་བསམ་པའི་སྟོབས་ཀྱིས་རྒྱ་ཆེན་པོ་ཆགས་པ་རེད་བ། ད་ནང་བཞིན་བྱས་ནས་རང་གི་བླ་མ་འདྲ་མི་དང་། སངས་རྒྱས་དང་ཆོས་དང་དགེ་འདུན་ལ་སོགས་པ་དཀོན་མཆོག་གསུམ་དང་དགེ་འདུན་དང་། དེ་འདྲ་ལ་བལྟས་པས་ཁ་ངན་ཚིག་ངན་ལ་སོགས་པ་དེ་ཚོ་སྨྲས་པ་དེ་ཡིན་ཟེར་ན། རྒྱུ་བ་གང་རང་བལྟས་པའི་ཆ་ལ་ཡོད་མ་རེད་བ། ཆུང་ཆུང་ཅིག་ལ་ཡོད་མ་རེད། ཞིང་གི་སྟོབས་ཀྱིས་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་བ། ཞིང་གི་སྟོབས་ལ་བརྟེན་ནས་དེ་ཚོ་ལ་ཕན་པ་བྱས་པ་ཡིན་ནའི་ཕན་པ་ཆེན་དགེ་བ་ཆེན་པོ་བསགས། དེ་ཚོ་ལ་ནི་གནོད་པ་བྱས་པ་ཡིན་ནའི་སྡིག་པ་ཆེན་པོ་བསགས་པ། དེ་འདྲ་ཆགས་འགྲོ་གི་རེད་བ། ཞིང་གི་སྟོབས་ཀྱིས། དངོས་པོ་ཡི་སྟོབས་ཟེར་མཁན་དེ་ད་ང་ཚོ་ཟང་ཟིང་གི་སྦྱིན་པ་མང་པོ་ལས་ཀྱང་ནི་ཆོས་ཀྱི་སྦྱིན་པ་ཕན་ཡོན་ཆེ་བ། ཆོས་ཀྱི་སྦྱིན་པ་ཕན་ཡོན་ཆེ་བ། དེ་འདྲ་ཡོད་རེད་བ། ཨ་ནི་མཆོད་པ་ཕུལ་བ་ལས་ཟང་ཟིང་གི་འབུལ་བ་མང་པོ་ཕུལ་བ་ལས་སྒྲུབ་པའི་མཆོད་པ་དེ་ཆེ་བ། དེ་ཚོ་དངོས་པོ་ཡི་སྒོ་ནས་སྟོབས་ཆེ་ཟེར་གྱི་རེད་བ། དེ་ཆེ་བ་ཡིན་གྱི་ཟེར། མེ་བསད་པ་ལྟ་བུ་དངོས་ཚན་གྱིས་ཆེ་བ་ཞིག་ལ་མི་ཟེར་ཟེར། མེ་བསད་པ་དེ་ཡང་སྤྱིར་བཏང་གི་ཆེན་པོ་རེད་དེ། ཨ་ནི་དེ་དངོས་པོ་ཡི་ཆ་ནས་བཞག་རེད་མ་གཏོགས་བསམ་པ་དང་ཞིང་དང་དེ་ནི་མ་རེད་པ། མེ་བསད་ཡིན་ན་ནི་ཨ་ནི་དགྲ་བཅོམ་པ་བསད་པ་ཟེར་དང་མི་དང་། དགེ་འདུན་བསད་པ་ཟེར་ནི་དེ་ཚོ་གྲངས་དེ་ཡང་ཤུགས་ཆེར་འགྲོ་གི་རེད་པ། དེ་བཞིན་གཤེགས་པ་ལ་ཉེ་སྲས་ཀྱི་ཁྲག་ཕྱུང་བ་དེ་ཡིན་ན་དེ་ལས་ཀྱང་སྟོབས་ཆེ་བ་དེ་འདྲ་ཡོང་གི་རེད་པ། འོ་དེ། ཆེ་བ་ཞིག་ལ་མི་ཟེར། ད་ལྟ་ཡི་ཞིང་ཁྱད་པར་ཅན་ལྟ་བུ་རྩེད་མོ་བྱེད་ཤོག་དང་། ཤོག་མགོ་ཙམ་ཞིག་བྱས་པའི་ལས་ཀྱིས་ཀྱང་ཕྱི་མ་ངན་སོང་དུ་ཐེབས་ཀྱིས་འགྲོ་བ་ཡོད་ཟེར། ད་ལྟ་ང་ཚོ་ཆུ་མགོ་ཙམ་ཞིག་ཆུ་ཚོད་དེ་90་ཙམ་ཞིག་ལས་དེ་ལས་སླ་པོ་སླ་པོ་རེད་བ། ལས་སླ་པོ་ཆུ་ཚོད་དེ་90་གཏོང་བ་ཙམ་གྱིས་ནི་སྐྱེ་བ་ཕྱི་མ་ལ་དཔེར་ན་ལོ་འབུམ་ཕྲག་མང་པོའི་མྱོང་ན་མྱོང་རྒྱུ་མེད་པ་དེ་འདྲ་ལས་བསགས་ཀྱི་རེད། ངན་འགྲོར་མི་སྐྱེ་བའི་གདེང་ཡོད་པ་ལ་མཛོད་ལས། བཟོད་ཐོབ་ངན་སོང་ངན་འགྲོ་ཡོད་མི་གཏོང་གསུངས་པ་ལྟར་རྒྱུ་ལམ་བཟོད་པ་ཐོབ་དགོས་པས། རང་རེ་ལ་དེ་འདྲ་མེད་པའི་ཐོག་ངན་འགྲོར་སྐྱེ་བའི་རྒྱུ་སྔ་ས་ནས་མ་ཤེས་གོང་དུ་བཤགས་མི་ཐུབ་པ་ནི་ད་ལྟ་ཡི་བྱེད་ལུགས་དེ་ཤེས་པ། ངན་སོང་དུ་ཅིག་སྐྱེས་ན་ནི་དེ་ལས་ཐར་པའི་ཐབས་དང་སྐྱབས་མི་རྙེད་དེ། སྤྱོད་འཇུག་ལས། སུ་ཞིག་འཇིགས་ཆེན་དེ་ལས་ཐར། ལེགས་པར་སྤྱོད་པ་བྱེད་འགྱུར་ཞིང་། འགྲེལ་བཤད་ཐོས་པས་མིག་བགྲད་ནས། ཕྱོགས་བཞི་སྐྱོན་དང་ཚོལ་བར་བྱེད། ཕྱོགས་བཞི་སྐྱོན་མེད་མཐོང་བ་ན། དེ་ནི་ཀུན་ཏུ་ཡིད་མུག་འགྱུར། གནས་དེ་སྤྱོད་ཡུལ་མ་ཡིན་ན། དེ་ཚེ་བདག་གིས་ཇི་ལྟར་བྱ། ཞེས་གསུངས། དེས་ན་ངན་སོང་གསུམ་ནི་དྲག་ཤོས་དུད་འགྲོ་ལ་བལྟས་ཀྱང་ཤེས་ཏེ། མ་ཎི་ཚིག་གཅིག་ཙམ་ཡང་འདོན་པའི་ཐབས་མེད། ཉོན་མོངས་དུག་གསུམ་ཤུགས་དྲག་པོ་རང་ཆས་སུ་ཡོད་པས། ལས་ངན་མང་པོ་ཡི་ས་ཏུ་སོང་སྟེ་ངན་སོང་ནས་ངན་སོང་དུ་འགྲོ། གཞན་ཡང་དེ་ཉིད་ལས། གང་ཚེ་དགེ་སྤྱད་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་འོང་བ། དེ་ཚེ་བདག་གིས་ཅི་བྱ་ཡི། དགེ་བ་བདག་གིས་མ་བྱས་ལ། སྡིག་པ་དག་ཀྱང་ངེས་བསགས་པ། བསྐལ་པ་བྱེ་བ་བརྒྱ་ཡང་ནི། བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར། ཞེས་གསུངས་པ་ལྟར། ད་རེས་ཀྱི་རྟེན་དེ་མ་མཐའ་ཡང་ཕྱི་མ་ངན་སོང་ལས་ཐར་བའི་སྐྱབས་དང་ཐབས་འཚོལ་བ་ཞིག་ལ་མ་འབད་ན་ངན་སོང་དུ་ལྷུང་ཟིན་སོང་ན་ཕྱིས་ཚར་བ་རེད། ངན་སོང་གསུམ་ཟེར་བའི་དགྲ་བོ་ཆེ་དེ་དེ་དང་རང་ཉིད་ཀྱི་བར་ན་དབུགས་ཆད་མ་ཆད་ཀྱི་བར་ཁྱད་ཙམ་ལས་མེད། དེ་ཡང་མཐོང་ན་ད་ལོ་ལོ་འགྱོད་དང་། རིང་ན་སང་ཕོད་ད་ཚོད་ཙམ་མོ། ལོ་ཁ་ཤས་སོང་ཚོད་ནི་གཅིག་ཏུ་ན་དམྱལ་བ་སྐྱེས་ཏེ་ལུས་དང་མི་དབྱེར་མེད་དུ་བསྡད་བྱས་ནས་བསྡད་ཡོད་དང་། གཅིག་ཏུ་ན་ཡི་དྭགས་སུ་སྐྱེས་ནས་ཟས་ཆུ་ཐིགས་གཅིག་ཙམ་ཡང་མ་རྙེད་པར་བྱས་བསྡད་ཡོད་དང་། ཡང་ན་དུད་འགྲོ་སྐྱེས་ནས་མགོ་ལ་རྭ་ཅོ་ཟད་ཉེ་བ་དང་ལུས་ལ་སྤུ་ཤོག་ལས་པ་ཞིག་ཏུ་རྨི་ལམ་རྨིས་པ་ལས་སད་པ་ཞིག་ཏུ་མི་སྐྱེ་བའི་ངེས་པ་མེད་ཟེར། དེ་ལྟར་དྲན་པ་ན་ཡང་ཐག་རིང་པོ་ཞིག་ཏུ་དེ་འདྲ་ཡོད་པས་གཏམ་ཉན་པ་དང་ལྟད་མོ་ལྟ་བ་ལྟ་བུ་མི་བྱེད་པར་དང་པོ་ཅི་སྲིད་པའི་མྱོང་དང་དེའི་རྗེས་སུ་ཅི་ཉིད་ཀྱིས་མྱོང་འདོད་པ་གནས་ཏེ་ཟེར། གཙོ་བོ་བྲམ་ཟེ་བོ་དེ་དགོས་རེད། དུད་འགྲོ་དང་ཡི་དྭགས་དང་དམྱལ་བ་སྡུག་བསྔལ་ག་རེ་བྱས་པ་ཡིན་ནའི་རང་གིས་དེ་ཉིད་ཅི་ཚར་སོང་སོང་སོ་འདྲ་མི་བྱེད་ནས་མྱོང་འདོད་ནས་དགོངས་པ་དེ་གལ་ཆེན་པོ་ཞིག་ད་རེད། གལ་སྲིད་ཅི་ཚར་མ་སོང་སོང་སོ་འདྲ་མི་བྱེད་པ་ཡིན་ན་དུད་འགྲོ་ཡིན་ནའི་ད་རུ་བ་ང་ད་ལྟ་ཁྱི་དེ་ལྟ་བུ་ཞིག་ལ་ད་ཅི་ཚར་སོང་སོང་སོ་འདྲ་མི་བྱེད། ཡང་ན་ནི་བ་ཇོ་དང་གླང་མགོ་འདྲ་མི་དེ་འདྲ་ཅི་ཚར་སོང་སོང་སོ་འདྲ་མི་བྱེད། ད་ཅི་ཚར་ཡོད་མ་རེད་སོང་སོ་འདྲ་མི་བྱེད་ཟེར་ན་དེ་ཅི་ཁྱི་དེ་དང་ང་གཉིས་གཉིས་ལ་ཨ་ནི་མི་འདྲ་ཁྱད་པར་བཏགས་ནས་ཡོད་མ་རེད་བ། ང་ཡང་དེ་ལས་བསགས་པ་རེད། ཁོ་ཡང་དེ་ལས་བསགས་པ་རེད། ཁོ་དབུགས་ཆད་ཟེར་ཙང་ཧོན་ལས་དེ་ནས་དེ་སྐྱིད་པ་རེད་མ་གཏོགས་ང་ཡང་དབུགས་ཆད་ཚར་ཟེར་ན་དེ་འགྲོ་ཉེ་རེད་བ། ཨོ་དེ་དེ་ཡིན་པ་བསམ་བློ་གཏོང་བྱས་ནས་མེད་པ་སྐྱོང་དགོས་རེད་ཟེར། ང་ཚོ་མིས་འཐེན་འཁྱེར་བྱས་ནས་མགྱོགས་པ་ཞོན་ཏེ་ཁྱེད་འདྲ་མི་དང་། དེ་འདྲ་འཐེན་འཁྱེར་བྱེད་པའི་སྐབས་སུ་རང་གི་ལྟད་མོ་ལྟ་བསྡད་པའི་གནས་སྐབས་སུ་ལ་ཨ་ནི་ལྟད་མོ་ལྟ་མཁན་དེ་བློས་རང་གི་དེ་མ་ཐག་པ་ཨ་ནི་ལྟད་མོ་ལྟ་ས་དེ་ནས་ཕར་ཁྲིད་བྱས་ནས་འཐེན་འཁྱེར་དེ་ནང་བཞིན་ཅིག་བྱས་སོང་ན་ཨ་ནི་འཇིགས་སྐྲག་ག་ཚོད་སྐྱེ་གི་རེད། དེ་དང་གཅིག་པ་གཅིག་རྐྱང་རེད་བ་ད། ངན་སོང་གི་སྡུག་བསྔལ་དེ་ད་ལྟ་མིག་གིས་ལྟད་མོ་ལྟ་ནས་བསྡད་ཡོད་རེད། དེ་མ་ཐག་པ་ལམ་སང་ཨ་ནི་འཆི་ནད་ཅིག་ཕོག་བྱས་ནས་ངན་སོང་ནང་སྐྱེས་ཚར་སོང་ན། ད་གིན་ལྟད་མོ་ལྟ་བསྡད་མཁན་དེ་རང་ཉིད་ཆགས་ཚར་བ་ད་རང་རང་ཆགས་ཚར་བ། དྲག་པོ་མྱོང་བ་ཞིག་ད་ལྟ་ངན་སོང་ཞེས་བྱ་བའི། ཤི་ཅི་ནས་སེམས་ཅན་མང་པོ་ཞིག་ཏུ་འགྲོ་བ་ཟེར་མཁན་དེ་ཀོ་བ་གི་མཚན་བཞག་མཁན་གྱི། འབྲུ་རིགས་དེ་ཚོ་སློག་ས་ཡི་འགྲོ་བ་ཟེར་ཁང་པ་གི་འགྲོ་བ་ཟེར་གི་རེད་བ། ལྷ་ས་བ་ཡིན་ན་སྐྱེས་པ་ཟེར་གི་རེད་བ། ཨོ་དེ་ཚེམ་བུ་རྒྱག་དགོས་རེད། ཀོ་བ་གི་ཚེམ་བུ་རྒྱག་བྱས་ནས། ཨོ་དེ་ནས་བྱེ་མ་འདག་འདག་གང་སློག་བྱས་ནས་བསྡད་བསྡད་པ་ཡིན་ན་མར་མགོ་དེ་སློག་ནས། འོ་འོ་དེ་ནས་ལག་པ་ཆོད་བྱས་ནས་མར་མགོ་དེ་སློག་ཡིན་ན་བྱེ་མ་མང་ཆེ་མར་ཟག་འགྲོ་གི་རེད། མར་ཟག་ནས་གལ་སྲིད་ལུས་པ་ཡིན་ན་ཚེམ་བུ་བར་ལ་བྱེ་མ་ཆུང་ཆུང་ར་རེ་རེ་གཉིས་རེ་ལུས་ཀྱི་རེད་བ། འོ་དེ་ཙམ་གྱིས་མ་གཏོགས་མེད། དེ་བཞིན་གཤེགས་པའི་རྗེས་སུ་འགྲོ་མཁན་གྱི་དགེ་སློང་རྣམས།